གསུམ་པ་སེལ་བ་ལ་བརྡ་བརྗོད་ན་ལྡན་པ་མ་ཡིན་པའི་འདུ་བྱེད་དང་མཚུངས་པ་སྤངས་པ་ནི་ཟེར་དུས། སེལ་བ་ལ་བརྡ་བརྗོད་ན་ཟེར་ན། དོན་སྤྱི་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་ཡིན་ན་ཞེས་པའི་དོན་དག་རེད། ཡང་ན། དོན་སྤྱི་ལ་མིང་བཏགས་ཀྱི་ཡོད་པ་ཡིན་ན་ཟེར་གཅིག་པ་རེད། ད་ཁོས་གི་ཟེར་དུས་སེལ་བ་ལ་བརྡ་བརྗོད་ན་ཟེར་དུས། དོན་སྤྱི་ལ་ཁྱེད་རང་གིས་མིང་བཏགས་ཀྱི་ཡོད་པ་ཡིན་ན། ལྡན་པ་མ་ཡིན་པའི་འདུ་བྱེད་ཟེར་དུས། དེ་ང་ཚོས་ལྡན་མིན་འདུ་བྱེད་ལ་མིང་བཏགས་ཀྱི་ཡོད་ཟེར་བ་དང་མཚུངས་ཟེར་ན་གཅིག་པ་རེད་ཟེར། ང་ཚོའི་ལྡན་པ་མིན་འདུ་བྱེད་དེའང་དོན་སྤྱི་རེད་ཟེར་བ་རེད། ད་ཁོས་གི་སེལ་བ་ལ་བརྡ་བརྗོད་ན་ཟེར། ཁྱེད་རང་གིས་དོན་སྤྱི་དེ་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན། དོན་སྤྱི་ལ་མིང་བཏགས་ཀྱི་ཡོད་ཟེར་གྱི་འདུག་དེ་འདྲ་ཡིན་ན། ལྡན་པ་མ་ཡིན་པའི་འདུ་བྱེད་དེ། ང་ཚོས་ཁས་བླངས་པའི་ལྡན་མིན་འདུ་བྱེད་དེ་སྒྲ་ཡི་དངོས་ཀྱི་བརྗོད་བྱ་རེད། དེ་ལ་མིང་བཏགས་ཀྱི་ཡོད་རེད། དེ་འདྲའི་ང་ཚོས་ཁས་ལེན་པའི་ལྡན་མིན་འདུ་བྱེད་དེ་དོན་སྤྱི་རེད། ད་ང་ཚོའི་དོན་སྤྱི་དེ་ལ་ཁྱེད་རང་གིས་སྐྱོན་བརྗོད་བྱས་པ་ཡིན་ན་ཁྱེད་རང་ལ་ཡང་སྐྱོན་ད་ག་རང་མཚུངས་ཟེར། ཁྱེད་རང་ལ་ཡང་སྐྱོན་ད་ག་རང་ཡོད་རེད་ཞེས་པའི་རྩོད་པ་སྤངས་པ་ནི་ཟེར་བ་རེད། ད་འདི་ལ་ལྡན་པ་མ་ཡིན་འདུ་བྱེད་ཟེར་དེ་ཡིན་རྒྱུ་དོན་སྤྱི་རང་རེད། མིང་ཚན་ལྡན་མིན་འདུ་བྱེད་ཟེར་དེ་རེད། བྱས་ཙང་ཁོས་སེལ་བ་ལ་བརྡ་བརྗོད་ན་ཟེར་ན་ཁྱེད་རང་གི་དོན་སྤྱི་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་ཡིན་ན། ལྡན་པ་མ་ཡིན་པའི་འདུ་བྱེད་དེ། ང་ཚོ་ལྡན་མིན་འདུ་བྱེད་ཟེར་གྱི་རེད། དོན་དག་ལ་དོན་སྤྱི་རང་རེད། དེ་ལ་ཁྱེད་རང་གིས་སྐྱོན་བརྗོད་བྱས་པ་དེ་ཚོ། ཁྱེད་རང་ཡང་དོན་སྤྱི་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་ཡིན་དུས་སྐྱོན་དེ་མཚུངས་པར་འཇུག་སོ་ཞེས་པའི་ཨ་ནི་རྩོད་པ་སྤང་བ་ལ། དེ་ནས་རྩ་བ་རྩོད་པ་འགོད་པ་དང་རྩ་བ་ལན་ཞེས་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་རེད། ཨ་ནི་རྩོད་པ་འགོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་རྩ་བ་བཤད་པ་ནི་ཟེར་བ་རེད། སྤྱི་ལ་སེལ་བའི་སྤྱི་ལ་བརྡ་བརྗོད་ན་སྟེ། གལ་སྲིད་ཁྱེད་རང་གིས་དོན་སྤྱི་དེ་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་ཁས་བླངས་པ་ཡིན་ན་ལྡན་པ་མིན་ཏེ། ང་ཚོས་ལྡན་མིན་འདུ་བྱེད་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་དང་གཅིག་པ་རེད། ང་ཚོའི་ལྡན་མིན་འདུ་བྱེད་དེའང་དོན་སྤྱི་རེད་ཟེར་བ་རེད། ད་ང་ཚོས་དོན་སྤྱི་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་ལ་ཁྱེད་རང་གིས་སྐྱོན་བརྗོད་བྱས་པ་ཡིན་དུས་དེ་འདྲའི་སྐྱོན་དེ་ཚོ་ཁྱེད་རང་ལ་ཡང་མཚུངས་ཟེར། ཁྱེད་རང་ལ་ཡང་གཅིག་པ་གཅིག་རྐྱང་ཡོང་གི་རེད་ཞེས་ཟེར་བྱུང་ན་ཟེར་བ་རེད། རྩོད་པ་འགོད་པ་རེད། དེ་ནས་ལྡན་མིན། ལྡན་མིན་དང་ཟེར་ན་ད་ལྡན་མིན་ཟེར་ན་ཆོས་ཅན། མཚུངས་ཟེར་ན་ཐལ་བ། སེལ་བའི་སྤྱི་ལ་བརྡ་བརྗོད་ན་རྟགས་རེད། དེ་ལྡན་པ་མ་ཡིན་པའི་འདུ་བྱེད་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་ལ་ཆོས་ཅན། མཚུངས་ཏེ་ཁྱོད་རང་གིས་སྐྱོན་བརྗོད་བྱས་པ་ཐམས་ཅད། དེ་ཁྱོད་ལ་ཡང་ཡོད་པར་ཐལ། སེལ་བའི་སྤྱི་ལ་བརྡ་སྦྱོར་ཏེ། ཁྱེད་རང་གི་དོན་སྤྱི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདུག་ཕྱི་ནས་འགྲིག་རེད། མདོར་ན་སེལ་བའི་སྤྱི་ལ་བརྡ་སྦྱོར་ན་ཟེར་ཏེ་མཚམས་གཅིག་བཅད་དགོས་རེད་བ། ཁྱེད་རང་གི་དོན་སྤྱི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པར་ཁས་བླངས། དོན་སྤྱི་དེ་ལ་མིང་བཏགས་ཀྱི་ཡོད་ཟེར་ལབ་ཀྱི་ཡོད་པ་ཡིན་ན། ལྡན་མིན། ལྡན་པ་མིན། ང་ཚོའི་ལྡན་མིན་འདུ་བྱེད་ཟེར་རྒྱུ་དེ་དོན་དག་ལ་ཨ་ནི་དོན་སྤྱི་རེད། དེ་ལ་ནི་ཁྱེད་རང་གིས་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་ནས་སྐྱོན་ཡོད་ལབ་པ་ཡིན་དུས་ཨ་ནི། ཁྱེད་རང་ལ་ཡང་དོན་སྤྱི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པར་ཁས་བླངས་པ་ཡིན་དུས་སྐྱོན་དེ་མཚུངས་འདྲ་འདྲ་འབྱུང་བ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་རྩ་བ་བཤད་འགྲེལ་བ་བཤད་པ་ནི་དོན་སྤྱི་ལ་བརྡ་སྦྱོར་ན་དོན་སྤྱི་ལ་སྦྱོར་ན་སྟེ། གལ་སྲིད་ཁྱེད་རང་གིས་དོན་སྤྱི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པར་ཁས་བླངས་པ། ཡང་ན། གལ་སྲིད་ཁྱེད་རང་གིས་དོན་སྤྱི་ལ་མིང་བཏགས་ཀྱི་ཡོད་ཟེར་བ་ཡིན་ན་ཟེར་བ་རེད། དེ་ནས་མི་ལྡན་འདུ་བྱེད་ལ་སྦྱོར་བའི་སྐྱོན་མཚུངས་སོ་སྟེ། དེ་ནི་ང་ཚོས་ལྡན་མིན་འདུ་བྱེད་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་ལ་ཁྱེད་རང་གིས་སྐྱོན་བརྗོད་བྱས་པ་དེ་ཚོ་ཁྱེད་རང་ལ་ཡང་འདྲ་འདྲ་འབྱུང་གི་རེད། ང་ཚོའི་ལྡན་མིན་འདུ་བྱེད་ཡང་དོན་སྤྱི་རེད། ཁྱེད་རང་གི་དོན་སྤྱི་དེ་ཡང་དོན་སྤྱི་རེད་ཞེས་ཟེར་བྱུང་ན་ཟེར་བ་རེད། དེ་ལ་ལན་བཤད་དུས་ལན་བཤད་པ་ལ་རྩ་བ་དང་འགྲེལ་བ་གཉིས་ལས་རྩ་བ། དོན་སྤྱི་གལ་ཏེ་རྫས་གྲུབ་ན་ཁྱད་ལྡན་འོན་ཀྱང་དངོས་མེད་ཡིན། མེད་ཕྱིར་གསལ་བ་ཡོད་མེད་ཅེས། ཤེས་ན་བརྗོད་བྱ་རྗོད་བྱེད་མེད་ཅེས་པ་སྟེ་ཟེར། ད་དོན་སྤྱི་གལ་ཏེ་རྫས་གྲུབ་ན་སྟེ། གལ་སྲིད་ང་ཚོས་ཁས་ལེན་རྒྱུའི་དོན་སྤྱི་དེ་དངོས་པོ་ཡིན་པ་ཡིན་ན་ཁྱད་ལྡན། དེ་ནི་ཁྱེད་རང་ལབ་པ་ནང་བཞིན་སྐྱོན་དེ་ཚོ་ཡོང་གི་ཡོད་པ་དངོས་གནས་བདེན་པ་རེད་ཟེར་བ་རེད། འོན་ཀྱང་ཡིན་ན་ཡང་ང་ཚོས་ཁས་ལེན་པའི་ང་ཚོས་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པའི་དོན་སྤྱི་དེ་དངོས་མེད་རེད། ཁྱེད་རང་གིས་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པའི་ལྡན་མིན་འདུ་བྱེད་དོན་སྤྱི་དེ་དངོས་པོ་རེད། དེ་ཡིན་དུས་དེ་ནས་འདི་གཉིས་དེ་ནས་ལ་སྐྱོན་ཡོད་པ་འདྲ་འདྲ་བཟོ་ཡས་དེ་འགྲིག་ཡོད་མ་རེད་ཟེར་བ་རེད། ད་གལ་ཏེ་དོན་སྤྱི་རྫས་གྲུབ་ན། མཚམས་བཅད་བྱས་ཁྱེད་བདེན་མཚམས་བཅད་འོན་ཀྱང་དངོས་མེད་ཡིན། གལ་ཏེ་དོན་སྤྱི་རྫས་གྲུབ་ན། མཚམས་བཅད་བྱས་ཁྱེད་བདེན་མཚམས་བཅད་བྱས་འོན་ཀྱང་དངོས་མེད་ཡིན། མཚམས་བཅད་བྱས། ཨ་ནི་མེད་ཕྱིར་མཚམས་བཅད་གསལ་བ། དེ་ནས་གསལ་བ་ཡུལ་མཚམས་བཅད་མེད་ཅེས་ཤེས་ན་མཚམས་བཅད་བརྗོད་བྱ་རྗོད་བྱེད་མེད་མཚམས་བཅད་པ་རེད། འགྲེལ་པ་བརྒྱབ་དུས་དོན་སྤྱི་གལ་ཏེ་རྫས་གྲུབ་ན་མཚམས་བཅད་བྱས། ཁྱེད་བདེན་མཚམས་བཅད། འོན་ཀྱང་དངོས་མེད་ཡིན་མཚམས་བཅད། མེད་ཕྱིར་མཚམས་བཅད། གསལ་བ་ཡུལ་མཚམས་བཅད། མེད་ཅེས་ཤེས་ན་མཚམས་བཅད། བརྗོད་བྱ་རྗོད་བྱེད་མེད་མཚམས་བཅད་པ་རེད། ད་གལ་ཏེ་དོན་སྤྱི་གལ་ཏེ་རྫས་གྲུབ་ན་སྟེ། གལ་སྲིད་ང་ཚོས་ཁས་ལེན་རྒྱུའི། གལ་སྲིད་ང་ཚོས་ཁས་བླངས་པའི་སྒྲ་ཡི་དངོས་ཀྱི་བརྗོད་བྱ་དོན་སྤྱི་དེ་དངོས་གནས་དྲང་གནས་ཀྱི་དངོས་པོ་ཡིན་པ་ཡིན་ན། ཁྱེད་བདེན། ཁྱེད་རང་ལབ་པ་ནང་བཞིན་སྐྱོན་འདི་ཚོ་ཡོང་གི་ཡོད་རེད་ཟེར་བ། འོན་ཀྱང་ཡིན་ན་ཡང་ང་ཚོས་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་ལེན་པའི་དོན་སྤྱི་དེ་དངོས་མེད་རེད། ཁྱེད་རང་གིས་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་དེ་དངོས་པོ་རེད། བྱས་ཙང་ང་གཉིས་ལ་སྐྱོན་འདྲ་འདྲ་ཡོང་ཟེར་སྐད་ཆ་དེ་ཏག་ཏག་བསྡད་ཡོད་མ་རེད་ཟེར་བ་རེད། དེ་ཤེས་པ་རེད། ཨ་ནི་མེད་ཕྱིར་ཟེར་ན་ད་མེད་ཕྱིར་ཟེར་ན་རྟགས་རེད། དེ་ནི་ད་མེད་ཕྱིར་ཟེར་ན་དངོས་པོ་མེད་པ་ཡིན་དུས་ག་ལ་དངོས་མེད་ཡིན་པའི་ཕྱིར་ན། གསལ་བའི་ཡུལ་ཟེར་ན་རྣམ་རྟོག་གི་ཡུལ་ཟེར་ན་རྣམ་རྟོག་གི་དངོས་ཡུལ་དོན་སྤྱི་དེ། དེ་ནི་དོན་དམ་དུ་མེད་པ་ཤེས་སོང་ན་ཟེར་བ་རེད། མེད་ཕྱིར་ཟེར་ད་དངོས་མེད་ཡིན་ཙང་གསལ་བ་ཡུལ་ཏེ་རྟོག་པའི་དངོས་ཡུལ་དོན་སྤྱི་དེ་དོན་དམ་དུ་མེད་པར་ཤེས་སོང་ན། ཨ་ནི་དོན་དམ་དུ་བརྗོད་བྱ་རྗོད་བྱེད་སྒྲ་ཡི་དངོས་ཀྱི་བརྗོད་བྱ་རྗོད་བྱེད་མེད་པར་ལམ་སང་ཧ་གོ་ཡོང་གི་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་གལ་ཏེ་དོན་སྤྱི་གལ་ཏེ་རྫས་གྲུབ་ན་སྟེ། ང་ཚོས་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པའི་དོན་སྤྱི་དེ། དངོས་གནས་དྲང་གནས་ཀྱི་དེ་ནི་དངོས་པོ་ཡིན་པ་ཡིན་ན། ཁྱེད་བདེན་ཟེར་ནས་ཁྱེད་རང་ལབ་པ་ནང་བཞིན་སྐྱོན་དེ་ཚོ་ཡོང་གི་ཡོད་རེད་དེ། བདེན་པ་བདེན་རྐྱང་རེད་ཟེར་བ་རེད། འོན་ཀྱང་དངོས་མེད་ཡིན་ན་ཡང་ང་ཚོས་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པའི་དོན་སྤྱི་དེ་དངོས་མེད་རེད། ཁྱེད་རང་གིས་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པའི་དོན་སྤྱི་དེ་དངོས་པོ་རེད། བྱས་ཙང་སྐྱོན་འདྲ་འདྲ་ཡོང་གི་རེད་ཟེར་སྐད་ཆ་དེ་ཏག་ཏག་བསྡད་ཡོད་མ་རེད་ཟེར་བ་རེད། མེད་ཕྱིར་ཟེར། མེད་ཕྱིར་ཏེ་ད་དངོས་མེད་ཡིན་ཙང་གསལ་བའི་ཡུལ་ཏེ་རྟོག་པའི་དངོས་ཡུལ་དོན་སྤྱི་དེ་དོན་དམ་དུ་མེད་པར་ཤེས་སོང་ན། ཨ་ནི་དོན་དམ་དུ་སྒྲ་ཡི་དངོས་ཀྱི་བརྗོད་བྱ་རྗོད་བྱེད་མེད་པ་ལམ་སང་ཧ་གོ་ཡོང་གི་རེད་ཟེར་བ་རེད། ཨ་ནི་རྩ་བ་བཤད་འགྲེལ་བ། སྒྲ་ཡི་དངོས་ཀྱི་ཚིག་གི་ལྷག་མ་སྦྱར་རོ་ཟེར་འདི་འོག་ལ་སྦྱར་ཟེར་བ་རེད། སྒྲ་ཡི་དངོས་ཀྱི་བརྗོད་བྱ་ཟེར་ཏེ་འོག་ཚང་མ་ལ་ག་བ་ལ་མཁོ་གི་ཡོད་ན་སྦྱར་ཤོག་ཟེར་བ་རེད། སྒྲ་ཡི་དངོས་ཀྱི་རྩོད་པ་དེ་སྒྲ་ཡི་དངོས་ཀྱི་དོན་སྤྱི་སྒྲ་ཡི་དངོས་ཀྱི་ང་ཚོས་དོན་སྤྱི་སྒྲ་ཡི་དངོས་ཀྱི་བརྗོད་བྱ་རེད་ཡིན་པ་ཁས་ལེན་དགོས་རེད། ཁོ་གི་ཡང་དོན་སྤྱི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པ་ཁས་ལེན་དགོས་རེད། བྱས་ཙང་སྒྲ་ཡི་དངོས་ཀྱི་བརྗོད་བྱ་ཟེར་དུས་འོག་ལ་འགྲེལ་པ་རྒྱབ་དུས་ག་བ་ལ་མཁོ་གི་ཡོད་ན་ཁྱེར་འགྲོ་ན་འགྲིག་གི་རེད་ཟེར་བ་རེད། ད་ཡིན་དུས། དོན་སྤྱི་ཞེས་བྱ་བ་མི་གསལ་ལ་དོན་བྱེད་མི་ནུས་པ་གཟུགས་དང་སེམས་དང་སེམས་ལས་བྱུང་བ་དང་མི་ལྡན་པ་ཞིག་སྒྲུབ་པར་འདོད་ན་པོ་དོན་དག་གཅིག་རེད། དོན་སྤྱི་གལ་ཏེ་རྫས་གྲུབ་ན་ཞེས་པའི་དོན་དག་རེད། ད་དོན་སྤྱི་ཞེས་བྱ་བ་མི་གསལ་ལ་དོན་བྱེད་མི་ནུས་པ། གཟུགས་དང་སེམས་དང་སེམས་ལས་བྱུང་བ་དང་མི་ལྡན་པ་ཞིག་ཏུ་སྒྲུབ་པར་འདོད་ན་སྟེ། ང་ཚོས་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པའི་དོན་སྤྱི་དེ་གལ་སྲིད་དངོས་པོ་ཡིན་པ་ཡིན་ན་ཟེར་བ་རེད། དེ་མ་གཏོགས་གཞན་གང་ཡང་ལབ་ཀྱི་ཡོད་མ་རེད། ཨ་ནི་མང་པོ་སྐོར་ར་རྒྱག་དགོས་མ་རེད། བྱས་ཙང་དོན་སྤྱི་ཞེས་བྱ་བ་མི་གསལ་ལ་དོན་བྱེད་མི་ནུས་པ་གཟུགས་དང་སེམས་དང་སེམས་ལས་བྱུང་བ་དང་མི་ལྡན་པ་ཞིག་སྒྲུབ་པར་འདོད་ན་སྟེ། ང་ཚོས་ཁས་ལེན་པའི། ང་ཚོས་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པའི་དོན་སྤྱི་དེ། གལ་སྲིད་དངོས་པོ་ཡིན་པ་ཡིན་ན་ཟེར་བ་རེད། དེ་ནི་མི་ལྡན་འདུ་བྱེད་ལ་བརྗོད་པའི་སྐྱོན་འབྱུང་མོད་ཟེར་ནས། དེ་ནི་ལྡན་མིན་འདུ་བྱེད་དངོས་པོར་གྲུབ་པ་ལ། ལྡན་མིན་འདུ་བྱེད་དངོས་པོ་ཡིན་པའི་ལྡན་མིན་འདུ་བྱེད་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་ལ་བརྗོད་པའི་སྐྱོན་དེ་ཚོ་འབྱུང་བ། ཨ་ནི་ཁྱེད་རང་གིས་ལབ་པ་ནང་བཞིན་བདེན་པ་རེད་ཟེར་བ་རེད། ད་འདི་གི་རྩ་བའི་ནང་ལ་དོན་སྤྱི་གལ་ཏེ་རྫས་གྲུབ་ན་ཞེས་པའི་འགྲེལ་བ་དེ། དོན་སྤྱི་ཞེས་བྱ་བ་མི་སེལ་ལ་དོན་བྱེད་མི་ནུས་པ་གཟུགས་དང་སེམས་ལས་བྱུང་བ་དང་མི་ལྡན་པ་ཞིག་སྒྲུབ་པར་འདོད་ན་ཟེར་བའི་འགྲེལ་བ་རེད། ཨ་ནི་ཁྱེད་བདེན་ཟེར་བའི་འགྲེལ་བ་དེ། དེ་ནས་མི་ལྡན་པའི་འདུ་བྱེད་ལ་བརྗོད་པའི་སྐྱོན་འབྱུང་ཟེར་རེད། འདི་བར་དུ་རེད། མོད་ཁོ་བོ་ཅག་མི་འདོད་དེ། དེ་ནས་འོན་ཀྱང་དངོས་མེད་ཡིན། དེ་མེད་ཕྱིར་གསལ་བ་ཡོད་མོད་ཀྱི། ཤེས་ན་བརྗོད་བྱ་རྗོད་བྱེད་མེད་ཟེར་ཏེ་བཤད་པ་རེད། མདོར་ན་ད། རྩ་བའི་ནང་ལ་དོན་སྤྱི་གལ་ཏེ་རྫས་གྲུབ་ན་ཞེས་པའི་འགྲེལ་བ་དེ། དོན་སྤྱི་ཞེས་བྱ་བ་མི་སེལ་ལ་དོན་བྱེད་མི་ནུས་པ་གཟུགས་དང་སེམས་ལས་བྱུང་བ་མི་ལྡན་པ་ཞིག་སྒྲུབ་པར་འདོད་ན་བར་དུ་བཤད་པ་རེད། ད་འདི་ག་རེ་དོན་དག་དེ་མང་པོ་མ་ལབ་པ་བྱས་སྡོམ་བཞག་འགྲིག་གི་རེད། ཨ་ནི་དོན་སྤྱི་ཞེས་བྱ་བ་མི་སེལ་ལ་དོན་བྱེད་མི་ནུས་པ་གཟུགས་དང་སེམས་ལས་བྱུང་བ་དང་མི་ལྡན་པ་ཞིག་སྒྲུབ་པར་འདོད་ན་སྟེ། ང་ཚོས་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པའི་དོན་སྤྱི་དེ་གལ་སྲིད་དངོས་གནས་དྲང་གནས་དངོས་པོ་ཡིན་པ་ཡིན་ན་ཟེར་བ་རེད། མི་ལྡན་འདུ་བྱེད་ལ་བརྗོད་པའི་སྐྱོན་འབྱུང་སྟེ། ཨ་ནི། མི་ལྡན་འདུ་བྱེད། ལྡན་མིན་འདུ་བྱེད་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་ལ་བརྗོད་པའི་སྐྱོན་དེ་ཚོ་ཏན་ཏན་ཁོ་རང་ཁྱེད་རང་ལབ་པ་ནང་བཞིན་ཡོང་བ་བདེན་པ་བདེན་རྐྱང་རེད་ཟེར་བ་རེད། དེ་ནས་མོད། ཟེར་ན་ཡིན་ན་ཡང་ཞེས་པའི་དོན་དག་རེད། མོད་དེ་ཡིན་ན་ཡང་ཁོ་བོ་ཅག་གི་དོན་སྤྱི་མ་གྲུབ་ཟེར། ད་ཁོ་བོ་ཅག་གི་དོན་སྤྱི་རྫས་སུ་མ་གྲུབ་ཟེར་དུས། ཡིན་ན་ཡང་ང་ཚོས་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པའི་དོན་སྤྱི་དེ་དངོས་པོར་གྲུབ་ཡོད་མ་རེད་ཟེར་བ་རེད། འོན་ཀྱང་དངོས་མེད་ཡིན་བར་དུ་ཕྱིན་པ་རེད་ད། དེ་ནི་རྩ་བའི་ནང་ལ་དོན་སྤྱི་གལ་ཏེ་རྫས་གྲུབ་ན་ཁྱེད་བདེན་བར་དུ་ཕྱིན་ཚར་བ་རེད། དེ་ནི་འོན་ཀྱང་དངོས་མེད་ཡིན་ཟེར་ཏེ། དེ་ནི་ད་མོད་ཁོ་བོ་ཅག་དོན་སྤྱི་རྫས་སུ་མ་གྲུབ་བར་དུ་ཕྱིན་པ་རེད། བྱས་ཙང་ཡིན་དུས་ད་དོན་སྤྱི་ཞེས་བྱ་བ་མི་སེལ་ལ་དོན་བྱེད་མི་ནུས་པ་གཟུགས་དང་སེམས་ལས་བྱུང་བ་དང་མི་ལྡན་པ་ཞིག་སྒྲུབ་པར་འདོད་ན་སྟེ། ང་ཚོས་ཁས་བླངས་པའི། ང་ཚོས་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པའི་དོན་སྤྱི་དེ། ཨ་ནི་གལ་སྲིད་དངོས་པོ་ཡིན་པ་ཡིན་ན་ཟེར་བ་རེད། མི་ལྡན་འདུ་བྱེད་ལ་སྐྱོན་བྱུང་བརྗོད་པའི་སྐྱོན་བྱུང་སྟེ། ལྡན་མིན་འདུ་བྱེད་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་ལ་བརྗོད་པའི་སྐྱོན་ཁྱེད་རང་གིས་ལབ་པ་ནང་བཞིན་ཡོང་གི་ཡོད་པ་བདེན་པ་བདེན་རྐྱང་རེད་ཟེར་བ་རེད། ད་དོན་སྤྱི་གལ་ཏེ་དེ་མི་ལྡན་ཁྱེད་བདེན་པར་ཕྱིན་ཚར་བ་རེད། ད་འོན་ཀྱང་དངོས་མེད་ཞེས་འགྲེལ་བ། མོད་ཁོ་བོ་ཅག་གི་དོན་སྤྱི་རྫས་སུ་མ་གྲུབ་སྟེ། ཡིན་ན་ཡང་ང་ཚོས་ཁས་བླངས་པའི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་མཁན་དོན་སྤྱི་དེ་དངོས་པོར་གྲུབ་ཡོད་མ་རེད་ཟེར་བ། དངོས་པོར་གྲུབ་མེད་ཟེར་བ། དངོས་པོར་གྲུབ་མེད། དེ་ཡིན་དུས་དེ་ནས་དོན་སྤྱི་དཔེ། ད་འདི་ལྷག་མ་དཔེ་དོན་སྤྱིའི་བརྗོད་བྱ་ཡིན་པ་དང་། དོན་སྤྱི་ཅི་ཡང་མེད་པ་ཉིད་དོན་དམ་པར་མཚུངས་པའི་བརྩེགས་པའི་སྐྱོན་ལ་གྲོལ་ལོ་སྟེ། ད་སྡོམ་རྒྱུ་རེད། དཔེ་དོན་སྤྱིའི་བརྗོད་བྱ་ཡིན་པ་དང་། བརྗོད་བྱ་ཅི་ཡང་མ་ཡིན་པ་གཉིས་དོན་དམ་པར་མཚུངས་པའི་བརྩེགས་པའི་སྐྱོན་ལས་གྲོལ་ལོ་སྟེ། ད་དེ་འདྲ་ཡིན་ཙང་ང་ཚོས་སྒྲ་ཡི་དངོས་ཀྱི་དོན་སྤྱི་དངོས་མེད་དུ་འདོད་པ་དང་། ཁྱེད་རང་གིས་སྒྲ་ཡི་དངོས་ཀྱི་བརྗོད་བྱ་དོན་སྤྱི་དངོས་པོར་འདོད་པ་གཉིས། དེ་ནི་དོན་དམ་དུ་དེ་ནི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པར་མཚུངས་པ་དང་། འདི་གཉིས་ལ་སྐྱོན་འདྲ་འདྲ་འབྱུང་བ་རྩ་བ་ནས་འགྲིག་ཡོད་མ་རེད་ཟེར་བ་རེད། ད་དེ་དཔེ་དོན་སྤྱིའི་བརྗོད་བྱ་ཡིན་པ་དང་། བརྗོད་བྱ་ཅི་ཡང་མེད་པ་གཉིས་དོན་དམ་པར་མཚུངས་པའི་བརྩེགས་པའི་སྐྱོན་ལས་གྲོལ་ཏེ། ད་དཔེ་མན་ཆད་དེ་དོན་དག་ག་རེ་སྡོམ་དགོས་རེད། ཨ་ནི་དེ་འདྲ་ཡིན་ཙང་ང་ཚོས་སྒྲ་ཡི་དངོས་ཀྱི་བརྗོད་བྱ་ལ་དོན་སྤྱི་དངོས་མེད་ཁས་བླངས་པ་རེད། ཁྱེད་རང་གིས་སྒྲ་ཡི་དངོས་ཀྱི་བརྗོད་བྱ་ལ་དོན་སྤྱི་དངོས་པོ་ཁས་བླངས་པ་རེད། ད་དེ་གཉིས་དོན་དམ་དུ་ཨ་ནི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པར་གཅིག་པ་ཡིན་པ་དང་། ཨ་ནི་ད་དེ་ཡིན་དུས་གཉིས་ཀ་ལ་དེ་ནས་བརྗོད་པའི་གཉིས་ཀ་ལ་དེ་ནས་ག་སོ་རེད། གཉིས་ཀ་ལ་དེ་ནས་སྐྱོན་འདྲ་འདྲ་འབྱུང་ཟེར་ཏེ་འགྲིག་ཡོད་མ་རེད་ཟེར་དགོས་རེད། ཡང་ན་དཔེ་དོན་སྤྱི་ཡིན་པ་དང་། དོན་སྤྱི་བརྗོད་བྱ་ཡིན་པ་དང་། བརྗོད་བྱ་ཅི་ཡང་མེད་པ་གཉིས། ད་འདི་རེད། དཔེའི་དོན་སྤྱི་ཡིན་པ་དང་ཟེར། དང་པོ་ཁོའི་འདོད་པ་ལ་སྦྱར། དཔེའི་དོན་སྤྱི་ཡིན་པ་དང་སྟེ། འདི་འདྲ་བྱས་ནས་རྗོད་བྱེད་ཅི་ཡང་མེད་པ་ཟེར་ང་རང་ཚོར་སྦྱར་དགོས་རེད། ད་དཔེའི་དོན་སྤྱི་རྗོད་བྱེད་ཡིན་པ་དང་སྟེ། དེ་འདྲ་ཡིན་ཙང་ཁྱེད་རང་གི་སྒྲ་ཡི་དངོས་ཀྱི་རྗོད་བྱེད་དེ་དངོས་པོར་གྲུབ་པ་ཅིག་ལ་ཁས་ལེན་གྱི་འདུག་ཟེར་དགོས་རེད། དེ་ནས་རྗོད་བྱེད་ཅི་ཡང་མེད། རྗོད་བྱེད་ཅི་ཡང་མེད་པ་སྟེ། ང་ཚོའི་སྒྲ་ཡི་དངོས་ཀྱི་བརྗོད་བྱ་དོན་སྤྱི་དེ་ནི་དངོས་མེད་རེད། ད་ཡིན་དུས་དོན་དམ་པར་མཚུངས་པས་ཟེར་ན། ད་འདི་གཉིས་ཀ་དངོས་པོ་ཡིན་ཤག་བྱས་ནས། ཁྱེད་རང་གིས་འདི་གཉིས་ཀ་དངོས་པོ་ཡིན་ཤག་བྱས་ནས། དེ་ནས་ང་ཚོ་ལ་བརྗོད་པའི་སྐྱོན་དེ་ཡོད་ན་ཁྱེད་རང་ལ་ཡང་སྐྱོན་དེ་འཇུག་ཟེར་ཏེ། དེ་འདྲའི་གི་རྩོད་པ་རྒྱབ་རྒྱུ་དེ། དེ་ནས་ཏག་ཏག་ཅིག་ཚད་ལྡན་དེ་ནི་མ་རེད་ཟེར་དགོས་རེད། ད་ཡིན་དུས་དཔེའི་དོན་སྤྱི་བརྗོད་བྱ་ཡིན་པ་དང་སྟེ། དེ་འདྲ་ཡིན་ཙང་ཁྱེད་རང་གི་སྒྲ་ཡི་དངོས་ཀྱི་བརྗོད་བྱ་དོན་སྤྱི་དེ་དངོས་པོར་གྲུབ་པ་ཅིག་ལ་ཁས་བླངས་པ་རེད། བརྗོད་བྱ་ཅི་ཡང་མ་ཡིན་པ་སྟེ། ཅི་ཡང་མེད་པ་སྟེ། ང་ཚོས་སྒྲ་ཡི་དངོས་ཀྱི་བརྗོད་དོན་སྤྱི་དེ་དངོས་མེད་དུ་ཁས་བླངས་པ་རེད། ད་འདི་གཉིས། དེ་ནས་དོན་དམ་པར་ཟེར་ན་དོན་དམ་དུ་གཉིས་ཀ། ཁྱེད་རང་གིས་འདི་གཉིས་ཀ་དོན་དམ་དུ་དངོས་པོ་ཡིན་ཤག་བྱས་ནས། དངོས་གནས་བྱས་ན་འདི་དངོས་གནས་བྱས་ན་སྐད་ཆ་རེད། ད་འདི་འདྲ་དོན་སྤྱི་བརྗོད་བྱ་ཡིན་པ་དང་བརྗོད་བྱ་ཅི་ཡང་མེད་པ་གཉིས་ཟེར་ཏེ་དང་། དཔེའི་དོན་སྤྱི་བརྗོད་བྱ་ཡིན་པ་དང་ཟེར་ན། ད་དེ་འདྲ་ཡིན་དུས་དངོས་གནས་བྱས་པ་ཡིན་ན་ཁྱེད་རང་གི་སྒྲ་ཡི་དངོས་ཀྱི་བརྗོད་བྱ་དོན་སྤྱི་དེ་དངོས་པོར་ཁྱེད་རང་ཁས་བླངས་པ་རེད། དེ་ནས་བརྗོད་བྱ་ཅི་ཡང་མེད་པ་སྟེ། ང་ཚོས་དངོས་གནས་བྱས་པ་ཡིན་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་དོན་སྤྱི་དེ་དངོས་མེད་དུ་ཁས་བླངས་པ་རེད། ཡིན་ན་ཡང་དོན་དམ་པར་མཚུངས་པས་ཟེར། ཁྱེད་རང་གིས་གཉིས་ཀ་དངོས་པོ་ཡིན་ཤག་ཤག་བྱས་ནས་བརྩད་པའི་སྐྱོན་ལས་གྲོལ་ཟེར། དེ་གཉིས་བྱས་ནས། དེ་ནས་ང་ཚོ་ལ་དེ་ནས་སྐྱོན་དེ་ཡང་། དེ་ནས་དེ་མུ་སྟེགས་པ་ལ་དེ་ག་སོ་དེ་བརྩད་པའི་སྐྱོན་ལས་གྲོལ། གཅིག་པ་གཅིག་རྐྱང་བྱས་ནས། དེ་ནས་ལྡན་མིན་འདུ་བྱེད་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་ལ་བརྗོད་པའི་སྐྱོན་དེ་ཚོ་ཁྱེད་རང་ལ་ཡང་སྐྱོན་དེ་གཅིག་པ་ཅིག་ཡོང་གི་རེད་ཟེར་བའི་ཨ་ནི་དེ་རྙོག་དྲ་དེ། དེ་ནས་ཚད་ལྡན་སྐྱོན་བརྗོད་མ་རེད། དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་བ་རེད། ད་ཡང་བསྐྱར་ཞུས་ན་རེ་བ་དེ་རེད། དོན་སྤྱི་ཞེས་བྱ་བ་མི་སེལ་ལ། ལྡན་མིན་དོན་བྱེད་མི་ནུས་པ། གཟུགས་དང་སེམས་དང་སེམས་ལས་བྱུང་བ་དང་མི་ལྡན་པ་ཞིག་སྒྲུབ་པར་འདོད་ན་སྟེ། གལ་སྲིད་ང་ཚོས་ཁས་ལེན་པའི་དོན་སྤྱི་དེ་དངོས་པོ་ཡིན་པ་ཡིན་ན་ཟེར་བ་རེད། མི་ལྡན་འདུ་བྱེད་ལ་བརྗོད་པའི་སྐྱོན་འབྱུང་སྟེ། ཨ་ནི་ལྡན་མིན་འདུ་བྱེད་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་ལ་བརྗོད་པའི་སྐྱོན་དེ་ཚོ་ཡོང་གི་ཡོད་རེད་ཟེར་བ་རེད། མོད། ཁོ་བོ་ཅག་གི་དོན་སྤྱི་རྫས་སུ་མ་གྲུབ་སྟེ། ཡིན་ན་ཡང་ང་ཚོའི་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་ལེན་པའི་དོན་སྤྱི་དེ་དངོས་མེད་རེད་དེ་ཡོད་རེད་ཟེར། དངོས་མེད་རེད། དེ་ཡིན་དུས་དངོས་མེད་རེད་ཟེར་བ་དེ་ཡིན་དུས་དཔེའི་དོན་སྤྱི་བརྗོད་བྱ་ཡིན་པ་དང་བརྗོད་བྱ་ཅི་ཡང་མ་ཡིན། དེ་འདྲ་ཡིན་ཙང་ཁྱེད་རང་གི་དོན་སྤྱི་དངོས་པོར་གྲུབ་པ་ཁས་བླངས་པ་དང་། བརྗོད་བྱ་ཅི་ཡང་མེད་པ་དེ་ང་ཚོས་དོན་སྤྱི་དངོས་མེད་དུ་ཁས་བླངས་པ་གཉིས་ནི་གནས་ཚུལ་དེ་ཁྱེད་རང་གིས་མཉམ་བསྲེས་བྱས་ནས་དོན་དམ་པར་མཚུངས་པའི་གཉིས་ཀ་དངོས་པོ་ཡིན་ཤག་བྱས་ནས། དེ་ནི་བརྩད་པའི་སྐྱོན་ལས་གྲོལ་ལོ་ཟེར་ན། དེ་ནི་ང་ཚོ་ཉན་ཐོས་ལ་བརྗོད་པའི་སྐྱོན་དེ་ཚོ་ཡང་ཁྱེད་རང་ལ་ཡང་གཅིག་པ་གཅིག་རྐྱང་ཡོང་གི་རེད་ཟེར་བའི་རྙོག་དྲ་དེ། ད་ང་ཚོ་དོན་སྤྱི་དངོས་མེད་དུ་ཁས་བླངས་པ་ཡིན་དུས་ང་ཚོ་ཡོང་གི་མ་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་འདི་ག་ལ་དོན་སྤྱི་དངོས་མེད་ཡིན་ཁས་བླངས་པ་རེད། ད་འདི་ནི་མན་ཆད་ཁོས་སྐྱོན་བརྗོད་བྱེད་དགོས་རེད། ད་ཁྱེད་རང་གིས་དོན་སྤྱི་དངོས་མེད་ཁས་ལེན་པ་དེ་འགྲིག་མི་འདུག་ཟེར་བའི་སྐྱོན་བརྗོད་བྱེད་དགོས་རེད། ད་ལྟ་བར་དུ་ག་རེ་ང་ཚོ་དོན་སྤྱི་དངོས་མེད་ཁས་ལེན་པ་ཡིན་དུས་ང་ཚོ་ལ་སྐྱོན་དེ་ཡོང་གི་མ་རེད་ཟེར་བཤད་པ་རེད། ད་འདི་ནི་ཁོས་འོ་ན་ཟེར་ད་ཧ་གོ་སོང་ཟེར་བ་རེད། ཁྱེད་རང་གིས་ད་ལྟ་ལབ་ཡས་ལ་དོན་སྤྱི་དངོས་མེད་ཡིན་ཟེར་ཁས་བླངས་སོང་ཟེར་བ་རེད། ད་ཡིན་ན་ཡང་འདི་ཚད་མ་རྣམ་འགྲེལ་དང་འགྲིག་ན་ཏག་ཏག་བསྡད་ཀྱི་མི་འདུག་ཟེར་བ་རེད། ཚད་མ་རྣམ་འགྲེལ་གྱི་རྩ་བའི་ནང་ལ་འདི་འདུག་ཟེར་བ་རེད། གལ་ཏེ་སྤྱི་ཡང་ཤེས་ངོ་བོའི་དོན་ཉིད་ཡིན་ན་ཐལ་བར་འགྱུར། ཞེས་པའི་ལན་དུ་དེ་ལྟར་འདོད་ཕྱིར་སྐྱོན་ཡོད་མིན་ཟེར་གསུངས་པ་ཅིག་འདུག་ཟེར་བ། ད་དེའི་སྐབས་སུ་དེ་ནི་སྤྱི་དེ་ཤེས་པ་ཡིན་གསུངས་འདུག་སྤྱི་ཤེས་པ་ཡིན་ན་དངོས་པོ་རེད། ཁྱེད་རང་གིས་དེ་ནི་སྤྱི་དེ་དངོས་མེད་ཡིན་ཤེས་པ་མ་ཡིན་ཟེར་ལབ་ཀྱི་འདུག་ད་དེ་འགལ་གྱི་འདུག་ཟེར། སྤྱི་ཤེས་པར་གསུངས་པ་དང་འགལ་ལོ་ཟེར་ན། ད་ཚད་མ་རྣམ་འགྲེལ་ཚིག་འདི་རེད་བ། འོ་ན་ཟེར་ན་དེ་རེད། འོ་ན་ཟེར་ན་ཁྱེད་རང་གིས་སྤྱི་དེ། ཁྱེད་རང་གིས་དོན་སྤྱི་དེ་དངོས་མེད་ཡིན་ཙང་ཨ་ནི་ང་ཚོ་ལ་ ལྡན་མིན་འདུ་བྱེད་ལ་འཇུག་པའི་སྐྱོན་ཡོང་གི་མ་རེད་ཟེར་ལབ་པ་ངས་ཧ་གོ་སོང་ཟེར་བ་རེད། ད་སྤྱི་དངོས་མེད་ཡིན་པར་ཁས་བླངས་པ་ཡིན་ན་ཚད་མ་རྣམ་འགྲེལ་དང་གཏུགས་ན་འགྲིག་ས་མ་རེད་ཟེར་བ་རེད། ཚད་མ་རྣམ་འགྲེལ་ལས་ཚིག་ཅིག་བྱུང་བ་རེད། གལ་ཏེ་སྤྱི་ཡང་ཤེས་ངོ་བོའི་དོན་ཉིད་ཡིན་ན་ཐལ་བར་འགྱུར་ཞེས་པའི་ལན་དུ། དེ་ལྟར་འདོད་ཀྱི་སྐྱོན་ཡོད་མིན་ཞེས་གསུངས་པའི་སྐབས་སུ། ཨ་ནི། དོན་སྤྱི་ཤེས་པ་ཡིན་པར་གསུངས་པ་འགལ། དེའི་སྐབས་སུ་དོན་སྤྱི་དེ་ཤེས་པ་རེད་གསུངས། གལ་ཏེ་སྤྱི་ཡང་ཤེས་ངོ་བོའི་ཟེར་ན་དོན་སྤྱི་དེ་ཤེས་པ་རེད་གསུངས་འདུག་དོན་སྤྱི་ཤེས་པ་ཡིན་ན་དོན་སྤྱི་དངོས་པོ་རེད། ད་དོན་སྤྱི་དངོས་པོ་རེད། ཁྱེད་རང་གིས་ད་ལྟ་དོན་སྤྱི་དངོས་མེད་ཡིན་ཟེར་བ་དང་འགལ་ལོ་ཞེས་ཟེར་བྱུང་ན་ཟེར་བ་རེད། དེ་འགལ་གི་མ་རེད་ཟེར། དེ་ནི་ཟེར། ད་ཚད་མ་རྣམ་འགྲེལ་ལས་གསུངས་པ་དེ་ནི་འདྲ་བོ་ཅིག་བཤད་རེད་ཟེར་བ་རེད། གལ་ཏེ་སྤྱི་ཡང་ཤེས་ངོ་བོའི་ཟེར། དེ་ནི་ཚད་མ་རྣམ་འགྲེལ་ལས་གསུངས་པ་དེ་ནི་སྤྱི་མཚན་གྱི་རྟོག་པ་ལ་སྤྱིར་བཏགས་པ་ཡིན་གྱི་ཟེར་ན། སྤྱི་དངོས་ཡུལ་དུ་བྱེད་མཁན་རྣམ་རྟོག་ལ་སྤྱི་ཞེས་མིང་བཏགས་པ་རེད་ཟེར། ཡུལ་གྱི་མིང་ཡུལ་ཅན་ལྟར་བཏགས་བཞག་པ་རེད་ཟེར་བ་རེད། སྤྱི་མཚན་གྱི་རྟོག་པ་ལ་ཟེར་ན། སྤྱི་འཛིན་མཁན་གྱི་རྟོག་པ། དོན་སྤྱི་འཛིན་མཁན་གྱི་རྣམ་རྟོག་ལ་སྤྱིར་བཏགས་པ་དོན་སྤྱི་ཟེར་མིང་བཏགས་བཞག་པ་རེད་ཟེར་བ་རེད། མིང་བཏགས་སྟངས་ལ་མང་པོ་ཡོད་རེད། ཡུལ་ཅན་གྱི་མིང་ཡུལ་ལ་བཏགས་པ། ཡུལ་གྱི་མིང་ཡུལ་ཅན་ལ་བཏགས་པ། ཡན་ལག་གི་མིང་ཡན་ལག་ཅན་ལ་བཏགས་པ། ཨ་ནི་ཡན་ལག་ཅན་གྱི་ཡན་ལག་བཏགས་པ། འོ་དེ་འདྲ་མང་པོ་ཡོད། འདིའི་སྐབས་སུ་ཨ་ནི་ཡུལ་གྱི་མིང་ཡུལ་ཅན་ལ་བཏགས་བཞག་པ་རེད་ཟེར་བ་རེད། སྤྱི་མཚན་གྱི་རྟོག་པ་ཟེར་ན། སྤྱི་དངོས་ཡུལ་དུ་བྱེད་མཁན། སྤྱི་དོན་སྤྱི་འཛིན་མཁན་གྱི་རྣམ་རྟོག་ལ། དེ་ནི་དོན་སྤྱི་ཟེར་མིང་ཞིག་བཏགས་བཞག་པ་རེད་མ་གཏོགས། དེ་ནི་དོན་སྤྱི་དེ་ཤེས་པ་ངོ་མ་ཡིན་པའི་དོན་དག་མ་རེད་ཟེར་བ་རེད། བཏགས་མིང་རེད་ཟེར་བ། བཏགས་མིང་ཅིག་ཡིན་ལ་ཟེར་བ་རེད། འདིར་ཟེར་ད་ལྟ་འདིར་དེ་ནི། འོན་ཀྱང་ཁྱེད་དེ་ནི་དངོས་མེད་ཡིན་ཞེས་པའི་སྐབས་འདིར། རྟོག་པས་བཏགས་པའི་ཡུལ་མེད་པ་ལ་ཟེར་ན། རྣམ་རྟོག་པས་བཟོས་བཞག་པའི་དངོས་ཡུལ་དོན་སྤྱི་རྫས་སུ་མ་གྲུབ་པ་ལ་དགོངས་ནས་དངོས་མེད་ཡིན་ཞེས་གསུངས་པ་ཡིན་དུས་ཚད་མ་རྣམ་འགྲེལ་དང་མི་འགལ་ཟེར་བ་རེད། ད་ཡང་བསྐྱར་ཞུས་ན་འོ་ན་ཟེར། ད་ཧ་གོ་སོང་ཟེར་བ་རེད། ཁྱེད་རང་གིས་དོན་སྤྱི་དངོས་མེད་ལབ་པ་དེ་ངས་ཧ་གོ་སོང་ཟེར་བ་རེད། གལ་སྲིད་དོན་སྤྱི་དངོས་མེད་ཡིན་ན། ཚད་མ་རྣམ་འགྲེལ་ལས་སྤྱི་ཤེས་པར་གསུངས་པ་དང་འགལ། ཚད་མ་རྣམ་འགྲེལ་གྱི་ནང་དུ་དོན་སྤྱི་ཤེས་པ་རེད་གསུངས་པ་དང་འགལ་ཟེར་བ་རེད། ད་དོན་སྤྱི་དེ་ཤེས་པ་ཡིན་ན་དོན་སྤྱི་དངོས་པོ་ཆགས་འགྲོ་གི་རེད། འོ་ན་ཟེར་ད་ཁྱེད་རང་གིས་དོན་སྤྱི་དངོས་མེད་རེད་ཟེར་བ་དེ་ངས་ཧ་གོ་སོང་། ད་དེ་འདྲ་ཡིན་པ་ཡིན་ན། སྤྱི་ཤེས་པར་གསུངས་པ་དང་འགལ་ལོ་ཟེར་ན། དོན་སྤྱི་ཤེས་པ་རེད་གསུངས་པ་དང་མཐུན་གྱི་མི་འདུག་ཟེར་བ་རེད། ད་དོན་སྤྱི་ཤེས་པ་ཡིན་ན་དེ་ནི་དངོས་པོ་ཆགས་འགྲོ་གི་རེད། དེ་དང་འགལ་ཟེར་ན་དེ་འགལ་གྱི་མ་རེད་དེ། ཚད་མ་རྣམ་འགྲེལ་ལས། དེ་ནས་དོན་སྤྱི་ཤེས་པ་རེད་ཟེར་བ་ཅིག་ཡོད་རེད། ཡོད་པ་དེ་ནི་སྤྱི་འཛིན་གྱི་རྟོག་པ་ལ་ཟེར་ན། དོན་སྤྱི་མཐོང་མཁན་གྱི་རྣམ། དོན་སྤྱི་འཛིན་མཁན་གྱི་རྣམ་རྟོག་ལ་སྤྱིར་བཏགས་པ་དོན་སྤྱི་ཟེར་མིང་བཏགས་པ་རེད། དེ་ནི་ཡུལ་གྱི་མིང་ཡུལ་ཅན་དུ་བཏགས་བཞག་པ་བཏགས་མིང་རེད་ཟེར་བ་རེད། དེ་བཏགས་བཞག་པ་ཙམ་རེད་མ་གཏོགས་ཨ་ནི་དོན་སྤྱི་དེ་ངོ་མ་ཤེས་པ་མ་རེད་ཟེར་བ་རེད། ད་འོན་ཀྱང་ཁྱེད་དེ་ནི་འོན་ཀྱང་དངོས་མེད་ཞེས་པའི་སྐབས་འདིར་རྟོག་པས་བཏགས་པའི་ཡུལ་མེད་པ་ལ་ཟེར་ན། རྣམ་རྟོག་པས་བཟོས་བཞག་པའི་དངོས་ཡུལ་དངོས་པོར་མེད་པ། ད་དེ་དོན་སྤྱི་ཟེར་མཁན་དེ་རྣམ་རྟོག་གིས་བཟོས་བཞག་པའི་ཡུལ་ཅིག་རེད། འདི་དངོས་པོར་མེད་པ་ལ་དགོངས་ནས་དེ་ནི་ཁྱེད་དེ་ནི་འོན་ཀྱང་དངོས་མེད་ཞེས་གསུངས་པ་ཡིན་དུས་ཨ་ནི་ཚད་མ་རྣམ་འགྲེལ་དང་ཁོ་བོ་ཅག་མི་འགལ་ལོ་ཟེར་བ་རེད། དེ་ནས་ཡང་ཁོས་དོགས་པ་ཅིག་བསླངས་རེད། གལ་ཏེ་དོན་སྤྱི་ཅི་ཡང་མེད་པ་ལ་བརྡ་བྱས་པས་ཀྱང་རང་མཚན་གོ་ན་བར་དུ་མཚམས་བཅད་ཅེས། ཨ་ནི་རི་བོང་རྭ་ལ་བརྡ་བྱས་པས་ཀྱང་བུམ་པ་གོ་བར་འགྱུར་རོ་ཟེར་མཚམས་བཅད་ཅེས་ཁོས་རྩོད་པ་བརྒྱབ་པ་རེད། གལ་ཏེ་དོན་སྤྱི་ཅི་ཡང་མེད་པ་ལ་བརྡ་བྱས་པས་ཀྱང་རང་མཚན་གོ་ན་སྟེ། དོན་སྤྱི་དངོས་པོར་མེད་བཞིན་དུ། དོན་སྤྱི་དངོས་པོར་མེད་བཞིན་དུ་མིང་བཏགས་ན། དོན་རང་མཚན་གྱི་བུམ་པ་གོ་ཐུབ་ཀྱི་ཡོད་པ་ཡིན་ན་ཟེར་བ་རེད། དོན་སྤྱི་ཅི་ཡང་མེད་པ་ལ་བརྡ་བྱས་པས་ཀྱང་རང་མཚན་གོ་ན་སྟེ། བུམ་པའི་དོན་སྤྱི་དངོས་པོར་མེད་བཞིན་དུ་བུམ་པ་ཟེར་མིང་བཏགས་བཞག་པ་ཡིན་ན། འཇུག་ཡུལ་བུམ་པ་རང་མཚན་གོ་གི་ཡོད་པ་ཡིན་ན། ཨ་ནི། རྒྱུ་མཚན་མཚུངས་པ་ཡིན་དུས་རི་བོང་རྭ་ལ་བརྡ་བྱས་པས་ཀྱང་བུམ་པ་གོ་བར་འགྱུར་ཏེ། ཨ་ནི་རི་བོང་རྭ་ལ་བུམ་པ་ཟེར་མིང་བཏགས་པ་ལ་བརྟེན་ནས་ཀྱང་དོན་རང་མཚན་གྱི་བུམ་པ་གོ་བར་འགྱུར། ག་རེ་ཟེར་ན་དངོས་མེད་ཡིན་མ་ནི་འདྲ་འདྲ་རེད་ཟེར་བ་རེད། དོན་སྤྱི་ཡང་དངོས་མེད་རེད། རི་བོང་རྭ་ཡང་དངོས་མེད་རེད། ཨ་ནི་དངོས་མེད་ཡིན་པ་འདྲ་འདྲ་ཡིན་བཞིན་དུ་ཁ་ཤས་ཀྱིས་འཇུག་ཡུལ་བུམ་པ་གོ་བ། ཁ་ཤས་ཀྱིས་བརྗོད་རུང་བུམ་པ་མ་གོ་བ་དེ་འདྲ་ཡོང་གི་མ་རེད། བྱས་ཙང་དེ་ནི་གཅིག་པ་རེད་འདུག་ཟེར་བ་རེད། གལ་ཏེ་དོན་སྤྱི་མེད་པ་ལ་བརྡ་བྱས་པས་ཀྱང་རང་མཚན་ཁོ་ན་སྟེ། བུམ་པའི་དོན་སྤྱི་དངོས་པོར་མེད་པ་ལ་མིང་བུམ་པ་ཞེས་བཏགས་པ་ལ་བརྟེན་ནས་ཀྱང་གལ་སྲིད་དོན་རང་མཚན་གྱི་བུམ་པ་གོ་གི་ཡོད་པ་ཡིན་ན། རྒྱུ་མཚན་མཚུངས་པ་ཡིན་དུས་རི་བོང་ལ་བརྡ་བྱས་པས་ཀྱང་། རི་བོང་རྭ་ལ་བུམ་པ་ཞེས་མིང་བཏགས་པ་ལ་བརྟེན་ནས་ཀྱང་། དོན་རང་མཚན་གྱི་བུམ་པ་གོ་བར་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ་རེད། ཨེ་ནི་མ་ཡིན་ཟེར། ད་དེ་འདྲ་གི་མ་རེད་ཟེར་བ་རེད། དོན་སྤྱི་ལ་བུམ་པ་ཞེས་མིང་བཏགས་པ་དང་རི་བོང་རྭ་ལ་བུམ་པ་ཞེས་མིང་བཏགས་པ་གཉིས་པོ་དེ་རྩ་བ་ནས་འདྲ་བ་མ་ཡིན་ཏེ་ཟེར་བ་རེད། མ་འདྲ་བའི་རྒྱུ་མཚན་ག་རེ་རེད་ཟེར་ན། དོན་སྤྱི་ལ་རང་མཚན་དུ་འཁྲུལ་ནས་གོ་ལ་སྟེ། བུམ་པའི་དོན་སྤྱི་ལ་བུམ་པ་རང་མཚན་དུ་འཁྲུལ་ནས་ཨ་ནི་མིང་བཏགས་བཤད་དུས་དོན་རང་མཚན་གྱི་བུམ་པ་གོ་ཡ་ཡོད་རེད། རི་བོང་རྭ་ལ་བུམ་པའི་རང་མཚན་འཁྲུལ་བ་མི་སྲིད་པས་ཏེ། རི་བོང་རྭ་ལ་བུམ་པ་རེད་བསམ་མཁན་སུ་གང་མེད་པ་ཡིན་དུས་དེ་ལ་མིང་བཏགས་བཞག་པ་ཡིན་ན་ཡང་དེ་ནི་འཇུག་ཡུལ་བུམ་པ་རང་མཚན་ཐོབ་གི་མ་རེད་ཟེར། བྱས་ཙང་ག་ལ་མཚུངས། དེ་འདྲ་གི་མ་རེད། རྩ་བ་ནས་མི་འདྲ་ཟེར་བ་རེད། ད་མ་ཡིན་ཏེ་ཟེར་མཚམས་བཅད་ནས་མ་ཡིན་ཏེ། བུམ་པའི་དོན་སྤྱི་ལ་བུམ་པར་མིང་བཏགས་པ་དང་། རི་བོང་རྭ་ལ་བུམ་པ་ཞེས་མིང་བཏགས་པ་གཉིས་རྩ་བ་ནས་འདྲ་བ་མ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན། དོན་སྤྱི་ལ་རང་མཚན་དུ་འཁྲུལ་ནས་གོ་ལ་སྟེ། བུམ་པའི་དོན་སྤྱི་ལ་བུམ་པ་རང་མཚན་དུ་འཁྲུལ་ནས་མིང་བཏགས་བཤད་དུས་འཇུག་ཡུལ་བུམ་པ་རང་མཚན་ཐོབ་ཡ་ཡོད་རེད། དེ་ནས་རི་བོང་རྭ་ལ་བུམ་པའི་རང་མཚན་འཁྲུལ་བ་མི་སྲིད་པས་ཏེ། རི་བོང་རྭ་ལ་བུམ་པ་རང་མཚན་རེད་བསམ་མཁན་སུ་གང་མེད་པ་ཡིན་དུས་ཨ་ནི་རི་བོང་རྭ་ལ་བུམ་པ་ཞེས་མིང་བཏགས་ན་ཡང་། འཇུག་ཡུལ་བུམ་པ་རང་མཚན་ཐོབ་ཡ་མེད་པ་ཡིན་དུས་ག་ལ་མཚུངས་ཟེར་ན། བུམ་པའི་དོན་སྤྱི་དང་རི་བོང་རྭ་གཉིས་རྩ་བ་ནས་མཚུངས་ཀྱི་མ་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། ད་དེ་ནི་རྩོད་པ་རྩོད་སྤོང་བཞི་པ་དེ་རེད། བརྗོད་བྱ་མེད་ན་ཐ་སྙད་རྒྱུན་ཆད་པར་སྤང་བ་ཟེར་ཏེ། ཞེས་པར་བརྗོད་བྱ་མེད་ན། བརྗོད་བྱ་མེད་ན་ཐ་སྙད་རྒྱུན་ཆད་པར་སྤང་བ་ཟེར་ཏེ། དོན་དམ་དུ་སྒྲ་ཡི་དངོས་ཀྱི་བརྗོད་བྱ་མེད་ན་ཟེར་བ་རེད། ཡང་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་དངོས་པོར་མེད་པ་ཡིན་ན་ཟེར་གཅིག་པ་རེད། ད་དོན་དམ་དུ་སྒྲ་ཡི་དངོས་ཀྱི་བརྗོད་བྱ་དངོས་པོར་མེད་པ་ཡིན་ན། དེ་ནི་ཐ་སྙད་རྒྱུན་ཆད་པར་འགྱུར་རོ་ཟེར། ད་མིང་ཐམས་ཅད་མིང་བེད་སྤྱོད་བྱས་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། མིང་བེད་སྤྱོད་བྱས་མེད་ཆགས་ཀྱི་རེད་ཞེས་པའི་རྩོད་པ་སྤང་བ་ལ་རྩ་བ་དང་འགྲེལ་པ་གཉིས་ལས་ཟེར་བ་རེད། ད་བརྗོད་བྱ་མེད་ན་ཟེར། སྒྲ་ཡི་དངོས་ཀྱི་བརྗོད་བྱ་དེ་དངོས་པོར་མེད་པ་ཡིན་ན། ཐ་སྙད་རྒྱུན་ཆད་པར་འགྱུར་རོ་ཟེར་ན། རྗེས་མ་དེ་ནི་མིང་ག་ཚོད་བཏགས་ན་ཡང་ལག་ལེན་གྱི་སྐབས་སུ་མིང་བེད་སྤྱོད་བཏང་ཡ་ཡོང་གི་མ་རེད་ཞེས་པའི་རྩོད་པ་རེད། ད་བརྗོད་བྱ་མེད་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་དེ་དངོས་པོར་མེད་པ་ཡིན་ན། ཐ་སྙད་རྒྱུན་ཆད་པར་འགྱུར་རོ་སྟེ། རྗེས་མ་ལག་ལེན་བྱེད་པའི་སྐབས་སུ་མིང་བེད་སྤྱོད་གཏོང་ཡ་གི་དུས་ཚོད་ཅིག་ཤར་གྱི་མ་རེད་ཞེས་པའི་རྩོད་པ་སྤང་བ་ལ་ཨ་ནི་རྩ་བ་དང་འགྲེལ། རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པ་ལས་དང་པོ་རྩོད་པ་འགོད་པ་རེད། དེ་ནས་དེ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། བརྗོད་བྱ་མེད་ན་འཁྲུལ་པ་སོགས་ཡིན་ཕྱིར་ཐ་སྙད་འཇིག་ཅེ་ན་ཟེར་ན། ད་སྒྲ་ཡི་དངོས་ཀྱི་བརྗོད་བྱ་དེ་དངོས་པོར་མེད་པ་ཡིན་ན་འཁྲུལ་པ། སྣང་བཏགས་གཅིག་ཏུ་འཁྲུལ་བ་ལ་མིང་ག་ཚོད་བཏགས་པ་ཡིན་ན་ཡང་སོགས་ཏེ། རང་ཁོ་རང་གི་དཀོར་རྫས་འདྲ་བོ་ཞིག་རེད་ཟེར་བ་རེད། དེ་ཡིན་དུས་ག་ན་དེ་ནས་རྣམ་རྟོག་བཟོས་བཞག་པ་དེ་ཚོ། དེ་ནས་དོན་གྱི་དེ་བསྡད་ཀྱི་མེད་པ་ཡིན་དུས་བློ་ཁེལ་ཁེལ་ཡོད་མ་རེད། དེ་ཡིན་དུས་ཐ་སྙད་འཇིག་ཟེར་ན་ལག་ལེན་གྱི་སྐབས་སུ་མིང་བེད་སྤྱོད་བྱས་ཏེ་ཡོང་གི་མ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ད་བརྗོད་བྱ་མེད་ན་ཟེར་ད། དེ་ནས་དོན། སྒྲ་ཡི་དངོས་ཀྱི་བརྗོད་བྱ་དེ་དངོས་པོར་མེད་པ་ཡིན་ན། འཁྲུལ་བ་སྣང་བཏགས་གཅིག་ཏུ་འཁྲུལ་བ་ལ་མིང་ག་ཚོད་བཏགས་པ་ཡིན་ན་ཡང་སོགས་ཏེ་རང་མགོ་རང་གི་དཀོར་རྫས་འདྲ་བོ་ཅིག་རེད་ཟེར་བ་རེད། སོགས་ཏེ། དེ་འདྲ་ཡིན་དུས་དེ་ནས་རང་མགོ་རང་གི་དཀོར་རྫས་ཡིན་པའི་རྒྱུ་མཚན་འདྲ་བོ་དེ་དེ་ནས་རྣམ་རྟོག་གིས་བཟོས་བཞག་པའི་ཆོས་དེ་ཚོ་དོན་གྱི་སྟེང་དུ་ཡོད་པས་ཁྱབ་པ་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་ཐ་སྙད་འཇིག་ཟེར་རྗེས་མ་ལག་ལེན་གྱི་སྐབས་སུ་དེ་ནས་མིང་དེ་ཚོ་བེད་སྤྱོད་བྱེད་ཡག་གི་གོ་སྐབས་དེ་ཡོང་གི་མ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། རྩ་བ། དེ་ནས་འགྲེལ་པ་བཤད་པ་རེད། དོན་ལ་བརྗོད་བྱ་རྗོད་བྱེད་མེད་ན་མཚམས་འཇིག་ཅེས། དེ་ནས་སྒྲ་སྤྱི་དང་དོན་སྤྱི་ལ་རང་མཚན་དུ་འཁྲུལ་ནས་བརྡ་སྦྱོར་བ་མཚམས་བཅད། སོགས་སོགས་ཡིན་ཏེ་མཚམས་བཅད། བློ་ཆོས་རང་ག་བ་རྣམས་ནི་དོན་ལ་མི་བདེན་པར་གསུངས་པའི་ཕྱིར་རོ་མཚམས་བཅད། དེས་ན་འཁྲུལ་པ་ལ་ཡིད་བརྟན་མེད་པས་ཐ་སྙད་ཐམས་ཅད་རྒྱུན་ཆད་དོ་ཟེར་མཚམས་བཅད་རེད། ད་དོན་ལ་བརྗོད་བྱ་རྗོད་བྱེད་མེད་ན་མཚམས་དང་པོར་བཅད། སྒྲ་སྤྱི་དང་དོན་སྤྱི་ལ་རང་མཚན་དུ་བརྡ་སྦྱོར་བ་དང་མཚམས་གཉིས་པར་བཅད། སོགས་སོགས་ཡིན་ཏེ་གསུམ་པ་ལ་བཤད། བློ་ཆོས་རང་ག་བ་ནི་དོན་ལ་མི་བརྟེན་པར་གསུངས་པའི་བཞི་པ་ལ་བྱེད། དེས་ན་འཁྲུལ་པ་ལ་ཡིད་བརྟན་མེད་པས་ཟེར་ལྔ་པ་ལ་མཚམས་བཅད། དེ་ནི་ཐ་སྙད་དམ་རྒྱུར་བྱེད་དོ་ཟེར་དྲུག་པ་ལ་བཞག་ནས། ད་དོན་ལ་བརྗོད་བྱ་རྗོད་བྱེད་མེད་ན་སྟེ། གལ་སྲིད་སྒྲ་ཡི་དངོས་ཀྱི་བརྗོད་བྱ་རྗོད་བྱེད་དངོས་པོར་མེད་པ་ཡིན་ན་ཟེར་བ། དོན་ལ་བརྗོད་བྱ་རྗོད་བྱེད་མེད་ན་སྟེ། གལ་སྲིད་སྒྲ་ཡི་དངོས་ཀྱི་བརྗོད་བྱ་རྗོད་བྱེད་དངོས་པོར་མེད་པ་ཡིན་ན། སྒྲ་སྤྱི་དང་དོན་སྤྱི་ལ་རང་མཚན་དུ་བརྡ་སྦྱོར་བ་སྟེ། སྣང་བཏགས་གཅིག་ཏུ་འཁྲུལ་ནས་མིང་ག་ཚོད་བཏགས་པ་ཡིན་ན་ཡང་ཟེར་བ། སོགས་སོགས་ཡིན་ཏེ་ཟེར་ན། དེ་སོགས་དང་སོགས་ཀྱི་བསླུ་བའི་མིང་ལ། པཎ་ཆེན་ཤཱནྟི་ཆོས་ལྡན་གྱི་དག་ཡིག་ནང་དུ་སོགས་དང་སོགས། སོགས་དང་སོགས་ཅེས་བྱ་བ་ནི་བསླུ་བའི་མིང་ཡི་རྣམ་གྲངས་ཡིན་ཟེར་དོ། སོགས་ལབ་ནའི་རེད། སོབ་ལབ་ནའི་རེད། དེ་ནི་བསླུ་བ། རྫུན་གྱི་རྫུན་མགོ་སྐོར་བཏང་། བསླུ་བའི་བསླུ་བ། མགོ་སྐོར་བཏང་བ། རྫུན་གྱི་མིང་གི་རྣམ་གྲངས་རེད་ཟེར་བ་རེད། ད་ཡིན་དུས་སོགས་སོབ་ཟེར་ན། ཨ་ནི་རང་མགོ་སྐོར་རྩལ་འདྲ་བོ་རེད། རང་མགོ་རང་གིས་སྐོར་རྩལ་འདྲ་བོ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་བློ་ཆོས་རང་ག་བ་ནི་དོན་ལ་མི་བརྟེན་པར་གསུངས་པའི་ཕྱིར་རོ་སྟེ། རྣམ་རྟོག་གིས་བཟོས་བཞག་པའི་ཆོས་དེ་ཚོ་གནས་ཚུལ་སྟེང་དུ་ཡོད་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན། དོན་ལ་བརྗོད་བྱ་རྗོད་བྱེད་མེད་ན་སྟེ། དེ་ནས་སྒྲ་ཡི་དངོས་ཀྱི་བརྗོད་བྱ་རྗོད་བྱེད་དུ་དངོས་པོར་མེད་པ་ཡིན་ན་ཟེར་བ་རེད། སྒྲ་སྤྱི་དང་དོན་སྤྱི་ལ་རང་མཚན་དུ་བརྡ་སྦྱོར་བ་སྟེ། སྣང་བཏགས་གཅིག་ཏུ་འཁྲུལ་ནས་མིང་ག་ཚོད་བཏགས་པ་ཡིན་ན་ཡང་ཟེར་བ་རེད། སོགས་སོབ་ཡིན་ཏེ། རང་མགོ་རང་གིས་བསྐོར་བ་འདྲ་བོ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། བློ་ཆོས་རང་ག་བ་རྣམས་ནི་དོན་ལ་མི་བརྟེན་པའི་ཕྱིར་རོ་སྟེ། ཨ་ནི། རྣམ་རྟོག་གིས་བཟོས་བཞག་པའི་ཅ་ལག་དེ་ཚོ་གནས་ཚུལ་གྱི་སྟེང་དུ་བསྡད་ཡོད་མ་རེད་ཟེར་བ་རེད། བློ་ཡི་ཆོས་ཟེར་ན། དེ་ནི་རྣམ་རྟོག་གིས་བཟོས་བཞག་ཀྱོག་གི་ཆོས་ཟེར། རང་ག་བ་ཟེར་ན་རྣམ་རྟོག་ཁོ་རང་ག་རེ་སྒྲོ་བཏགས་སྙིང་བྲོ་ན་བཏགས་བཞག་པ་རེད། རང་ག་བ་རྣམ་རྟོག་ཁོ་རང་ག་འདྲའི་ཅིག་སྒྲོ་བཏགས་སྙིང་བྲོ་བཏགས་བཞག་པ་ལ་ཟེར་བ་རེད། མདོར་ན་བློ་ཆོས་རང་ག་བ་རྣམས་ནི་དོན་ལ་མི་བརྟེན་པར་གསུངས་སོ། རྣམ་རྟོག་གིས་བཟོས་བཞག་པའི་ཆོས་དེ་དོན་ལ་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་དེ་ནི་དེས་ན་འཁྲུལ་པ་ལ་ཡིད་བརྟན་མེད་པས་ཏེ། རྒྱུ་མཚན་དེ་འདྲ་ཡིན་ཙང་སྣང་བཏགས་གཅིག་ཏུ་འཁྲུལ་ནས་མིང་བཏགས་རྒྱུ་དེ་ལ་བློ་ཁེལ་ཡས་གང་ཡང་ཡོད་མ་རེད། བློ་ཁེལ་ཡས་གང་ཡང་མེད་པ་ཡིན་ཙང་། རྗེས་མ་ཐ་སྙད་རྒྱུན་ཆད་པའི་དུས་དེ་ལག་ལེན་གྱི་སྐབས་སུ་མིང་དེ་ཚོ་བེད་སྤྱོད་བྱས་མེད་པའི་ཆགས་པའི་སྐྱོན་ཡོད་རེད་ཞེས་ཟེར་བཅུག་ན་ཟེར་བ་རེད། ད་འདིར་དོན་ལ་བརྗོད་བྱ་རྗོད་བྱེད་མེད་ན་དང་མཚམས་གཅིག་བཅད། སྒྲ་སྤྱི་དང་དོན་སྤྱི་ལ་རང་མཚན་དུ་འཁྲུལ་ནས་བརྡ་སྦྱོར་བ་མཚམས་གཉིས་པར་བཅད། སོགས་སོབ་ཡིན་ཏེ་གསུམ་པར་བཤད། བློ་ཆོས་རང་ག་བ་ནི་དོན་ལ་མི་བརྟེན་པར་གསུངས་པའི་བཞི་པ་ལ་བཅད། དེས་ན་འཁྲུལ་པ་ལ་ཡིད་བརྟན་མེད་པས་མཚམས་ལྔ་པར། ཐ་སྙད་དང་རྒྱུན་དུ་དྲུག་པ་རེད། ད་ཡིན་དུས་དོན་ལ་བརྗོད་བྱ་རྗོད་བྱེད་མེད་ན་སྟེ། གལ་སྲིད་སྒྲ་ཡི་དངོས་ཀྱི་བརྗོད་བྱ་དང་། གལ་སྲིད་སྒྲ་ཡི་དངོས་ཀྱི་རྗོད་བྱེད་དེ་ཚོ་དངོས་པོར་མེད་པ་ཡིན་ན། སྒྲ་སྤྱི་དང་དོན་སྤྱི་ལ་རང་མཚན་དུ་བརྡ་སྦྱོར་བ་སྟེ། སྣང་བཏགས་གཅིག་ཏུ་འཁྲུལ་ནས། དེ་ནས་བུམ་པ་ཀ་བ་ལ་སོགས་པ་མིང་ག་ཚོད་བཏགས་པ་ཡིན་ན་ཡང་། སོགས་སོབ་ཡིན་ཏེ་ཟེར་ན། ཨ་ནི་རང་མགོ་རང་གིས་བསྐོར་བ་འདྲ་བོ་མ་གཏོགས་གྲུབ་འབྲས་ཕན་ཐོགས་ཡོང་བ་འདྲ་བོ་ཅིག་གང་ཡང་ཡོང་གི་མ་རེད་ཟེར་བ་རེད། གང་ཡིན་ཟེར་ན། བློ་ཆོས་རང་ག་བ་རྣམས་ནི་དོན་ལ་མི་བརྟེན་པར་གསུངས་པའི་ཕྱིར་རོ་སྟེ། རྣམ་རྟོག་གིས་བཟོས་བཞག་པའི་ཆོས་དེ་ཚོ་དོན་གནས་ཚུལ་སྟེང་དུ་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེས་ན་འཁྲུལ་པ་ལ་ཡིད་བརྟན་མེད་པས་ཏེ། རྒྱུ་མཚན་དེ་འདྲ་ཡིན་ཙང་སྣང་བཏགས་གཅིག་ཏུ་འཁྲུལ་པ་ལ་མིང་ག་ཚོད་བཏགས་པ་ཡིན་ན་ཡང་བློ་ཁེལ་ཡས་འདྲ་བོ་རྩ་བ་ནས་མེད་པ་ཡིན་ཙང་ཐ་སྙད་རྒྱུན་ཆད་དུ། རྗེས་མ་ལག་ལེན་གྱི་སྐབས་སུ་མིང་བེད་སྤྱོད་བྱས་མེད་པ་འདྲ་བོ་ཡོང་གི་རེད་ཞེས་ཟེར་བཅུག་ན་ཟེར་བ་རེད། ད་འདི་ལན་འདི་བཀག་པ་ལན་བཤད་པ་ལ་མཚམས་སྦྱོར་བཤད་པ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པ་ན་ནི་དང་པོ་མཚམས་སྦྱོར་སྐྱོན་མེད་མཚམས་སྦྱོར་བཤད་པ་རེད། དེ་ནི་འདི་བཤད་པ་རེད་བ། སྣང་བཏགས་གཅིག་ཏུ་འཁྲུལ་ནས་མིང་བཏགས་བཞག་པ་ཡིན་ན་ཐ་སྙད་རྒྱུན་ཆད་པའི་སྐྱོན་ཡོད་མ་རེད་ཟེར། སྐྱོན་མེད་ཟེར། སྣང་བཏགས་གཅིག་ཏུ་འཁྲུལ་ནས་དེ་ནི་བུམ་པ་ལ་སོགས་མིང་བཏགས་བཞག་པ་ཡིན་ན་ལག་ལེན་གྱི་སྐབས་སུ་མིང་བེད་སྤྱོད་བྱས་མེད་པར་ཐལ་བའི་སྐྱོན་དེ་འདྲ་ཡོང་གི་མ་རེད་ཟེར་བ་རེད། དེ་ནི་མཚམས་སྦྱོར། ད་རྩ་བ། འཁྲུལ་པའི་སྒོ་ནས་རང་མཚན་ལ་འཇུག་ཕྱིར་ཐ་སྙད་འཐད་པ་ཡིན་ཏེ། དེ་ནི་འཁྲུལ་པའི་སྒོ་ནས་རང་མཚན་ལ་འཇུག་ཕྱིར་ཟེར་ན། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་ཨ་ནི་མིང་བཏགས་བཞག་པ་ཡིན་ན། དེ་ནི་རང་མཚན་གོ་ཐུབ་ཀྱི་ཡོད་རེད། གོ་ཐུབ་ཀྱི་ཡོད་རེད། གོ་ཐུབ་པ་ཡིན་ཙང་ཐ་སྙད་འཐད་པ་ཡིན་ཟེར། དེ་ནི་ལག་ལེན་གྱི་སྐབས་སུ་མིང་ཚང་མ་བེད་སྤྱོད་བྱུང་བའི་དུས་ཚོད་ཡོང་གི་རེད་ཟེར་བ་རེད། རྩ་བ་བཤད། ད་འགྲེལ་པ་བཤད་དུས། འཇིག་རྟེན་པ་རྣམས་དོན་སྤྱི་ལ་རང་མཚན་དུ་འཁྲུལ་ནས། འཇིག་རྟེན་པ་རྣམས་སོ་སོ་སྐྱེ་བོ་རྣམས་ཟེར་བའི་དོན་དག་རེད་མ་གཏོགས་ཞིང་ལ་ཞིང་ཁ་བཏབ་མཁན་ཚོང་རྒྱག་མཁན་དེ་འདྲས་མ་རེད། འཇིག་རྟེན་པ་ན་སོ་སོ་སྐྱེ་བོ་རྣམས་རེད་ད། ག་རེ་ཟེར་ན་སོ་སོའི་སོ་སྐྱེ་དེ་ཚོ་ཡུལ་ལ་འཇུག་ན་ཡང་རེད། ཡུལ་ལ་ལྡོག་ན་ཡང་རེད། སྣང་བཏགས་གཅིག་ཏུ་འཁྲུལ་བའི་སྒོ་ནས་བྱེད་ཀྱི་ཡོད་རེད། འཕགས་པའི་གང་ཟག་དེ་ཚོ་ཏིང་ངེ་འཛིན་སྟོབས་ཀྱིས་བྱེད་ཀྱི་ཡོད་རེད། ད་ཡིན་དུས། འཇིག་རྟེན་པ་རྣམས་དོན་སྤྱི་ལ་རང་མཚན་དུ་འཁྲུལ་ནས་རང་མཚན་རང་གིས་བླང་བ་དང་དོར་བ་ལ་འཇུག་པས་ན་སྟེ། འཇིག་རྟེན་པ་དེ་ཚོ་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་དེ་ནས་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་དེ་ནས། དང་པོར་མིང་བཏགས་ཀྱི་ཡོད་རེད། རྗེས་མ་ལག་ལེན་བྱེད་པའི་སྐབས་སུ་ཡང་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་བུམ་པ་ལན་འགའ་ལ་འགྲོ་བ་དང་བུམ་པ་ལན་འགའ་ལ་མི་འགྲོ་བ་དེ་འདྲའི་ལན་བྱེད་ཀྱི་རེད། དེ་འདྲ་ཡིན་དུས་ག་ན་ཐ་སྙད་རྒྱུན་ག་ལ་བྱེད། ལག་ལེན་གྱི་སྐབས་སུ་ཨ་ནི་མིང་བེད་སྤྱོད་བྱས་མེད་པ་འདྲ་བོ་རྩ་ནས་ཡོང་གི་མ་རེད་ཟེར་བ་རེད། ད་རྩ་བའི་སྐབས་ལ། དེ་ནས་འཁྲུལ་པའི་སྒོ་ནས་རང་མཚན་ལ་འཇུག་ཕྱིར་ཏེ། ཨ་ནི་འཇིག་རྟེན་པ་དེ་ཚོ། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་དང་པོར། ད་འཇིག་རྟེན་པ་ཟེར་ན་སོ་སྐྱེ་དེ་ཚོ། ཨ་ནི་ད་འཁྲུལ་པའི་སྒོ་ནས་རང་མཚན་ལ་འཇུག་ཕྱིར་ཏེ། སོ་སོ་སྐྱེ་བོ་རྣམས་དང་པོར་མིང་བཏགས་པའི་སྐབས་སུ་ཡང་སྣང་བཏགས་གཅིག་ཏུ་འཁྲུལ་ནས་མིང་བཏགས་ཀྱི་ཡོད་རེད། རྗེས་མ་ལག་ལེན་གྱི་སྐབས་སུ་ཨ་ནི་བུམ་པ་ལན་འགའ་ལ་འགྲོ་ན་རེད། བུམ་པ་ལན་འགའ་ལ་མ་འགྲོ་ན་རེད། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་ཨ་ནི། འཇུག་པ་ཡིན་དུས་སྐབས་ལ་ཐ་སྙད་འཐད་པ་ཡིན། ལག་ལེན་གྱི་སྐབས་སུ་མིང་ཐམས་ཅད་བེད་སྤྱོད་བྱས་ཡོང་གི་རེད་ཟེར་བ་རེད། འོ་ད་འཇིག་རྟེན་པ་རྣམས་དོན་སྤྱི་ལ་རང་མཚན་དུ་འཁྲུལ་ནས་རང་མཚན་ཉིད་བླང་བ་དང་དོར་བ་ལ་འཇུག་པས་ན་སྟེ། སོ་སོའི་སྐྱེ་བོ་དེ་ཚོ་སྣང་བཏགས་གཅིག་ཏུ་འཁྲུལ་ནས་དེ་ནས་མིང་བཏགས་ཀྱི་ཡོད་རེད་དང་པོར། རྗེས་མ་ལག་ལེན་གྱི་སྐབས་སུ་ཡང་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་བུམ་པ་ལན་འགའ་ལ་འགྲོ་བ་ལྟ་བུ་བུམ་པ་ལན་འགའ་ལ་མ་འགྲོ་བ་དང་ཡོང་གི་ཡོད་པ་ཡིན་དུས་ཐ་སྙད་རྒྱུན་ག་ལ་བྱེད་ཟེར་ན། རྗེས་མ་ལག་ལེན་གྱི་སྐབས་སུ་མིང་བེད་སྤྱོད་བྱས་མེད་པ་འདྲ་བོ་རྩ་ནས་ཆགས་ཀྱི་མ་རེད་ཟེར་བ་རེད། འོ་ད་དེའི་རྩོད་པ་བཞི་པ་དེ། ད་རྩོད་པ་ལྔ་པ། འཆད་བྱེད་ཀྱི་འབྲེལ་བ་གོ་བས་འཁྲུལ་པ་མི་འཐད་དོ་ཟེར་ན། འཆད་བྱེད་ཀྱི་འབྲེལ་བ་གོ་བ་ཟེར་ན། འདི་རེད་ག་སོ་ནས། དོན་འདིའི་མིང་འདི་ཡིན་ཞེས་བཏགས་བཞག་པ་ཡིན་ན། ཨ་ནི་དོན་རང་མཚན་གོ་གི་རེད་མ་གཏོགས་འདི་གོ་གི་རེད། འཆད་བྱེད་ཀྱི་འབྲེལ་བ་ཟེར་ཏེ་ཡོང་བ། འཆད་བྱེད་ཀྱི་འབྲེལ་བ་སོགས་ཟུར་དུ། དོན་འདིའི་མིང་འདི་ཡིན་ཞེས་བཏགས་བཞག་པ་ཡིན་ན། ཨ་ནི་དོན་རང་མཚན་གོ་གི་རེད་ཟེར། དཔེར་ན། ལྟོ་ལྡིར་བ་འདིའི་མིང་བུམ་པ་ཟེར་མིང་བཏགས་བཞག་པ་ན་བུམ་པ་ཐོབ་ཀྱི་རེད། བུམ་པ་ཐོབ་ཀྱི་རེད་ཟེར། དེ་ཙམ་གྱིས་འགྲིག་གི་ཡོད་རེད། འཁྲུལ་པ་ལ་མེད་དེ་ཟེར། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས། དེ་ནས་བུམ་པ་ཟེར་མིང་བཏགས་པའི་རྒྱུ་མཚན་གྱིས་བུམ་པ་རང་མཚན་ཐོབ་པ་དེ་འགྲིག་གི་མི་འདུག་ཞེས་པའི་རྩོད་པ་སྤང་བ་རེད། ད་འཆད་བྱེད་ཀྱི་འབྲེལ་བ་ཟེར་དེ་གོ་དགོས་རེད་བ། འཆད་བྱེད་ཀྱི་འབྲེལ་བ་ཟེར། འཆད་བྱེད་ཀྱི་འབྲེལ་བ་བྱས་གོ་བ་ཟེར་དེ་འཇུག་ཡུལ་རང་མཚན་ཐོབ་པ་དེ་རེད། འཆད་བྱེད་ཀྱི་འབྲེལ་བ་ཟེར་ན། དོན་ལྟོ་ལྡིར་བ་དེའི་མིང་བུམ་པ་ཞེས་བཏགས་བཞག་པ་ཡིན་ན། གོ་བས་ཟེར་ན་དེ་ནི་འཇུག་ཡུལ་བུམ་པ་རང་མཚན་ཐོབ་ཀྱི་ཡོད་རེད། དེ་ཙམ་གྱིས་འགྲིག་གི་ཡོད་རེད། དེ་ཙམ་གྱིས་འགྲིག་གི་ཡོད་པ་ཡིན་དུས་འཁྲུལ་པ་མི་འཐད་ཟེར། སྣང་བཏགས་གཅིག་ཏུ་འཁྲུལ་པ་ལ་བུམ་པ་མིང་བཏགས་རྒྱུ་དེ་དགོས་ཀྱི་མི་འདུག་ཞེས་པའི་རྩོད་པ་སྤང་བ་ལ། དེ་ནས་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པའི་ནང་ནས་རྩོད་པ་འགོད་པ་རེད། རྩོད་པ་འགོད་པ་ལ་རྩ་བ་ཞེས་པ་དང་འགྲེལ་བ་ཞེས་པ་གཉིས་ཡོད་ན་དང་པོ་རྩ་བ་ནི། འཆད་བྱེད་འབྲེལ་པས་གོ་བ་ལ་འཁྲུལ་པའི་འབྲེལ་བ་མི་དགོས་ལོ་ཟེར་བ་རེད། ཨ་ནི་འཆད་བྱེད་འབྲེལ་པས་གོ་བ་ལ་སྟེ། དོན་ལྟོ་ལྡིར་བ་འདིའི་མིང་བུམ་པ་ཡིན་ཟེར་བཏགས་བཞག་ན། ད་ག་རང་གི་དོན་དང་དོན་རང་མཚན་བུམ་པ་ཏག་ཏག་ཁོ་རང་གོ་ཐུབ་ཀྱི་རེད་ཟེར། གོ་ཐུབ་ཀྱི་ཡོད་བཞིན་དུ། དེ་ནི་མ་འདྲ་བ་ཞེ་པོ་བཟོས་ནས་འཁྲུལ་པའི་འབྲེལ་བ། སྣང་བཏགས་གཅིག་ཏུ་འཁྲུལ། སྣང་བཏགས་གཅིག་ཏུ་འཁྲུལ་བ་ལ་ད་མིང་བཏགས་ནས་དོན་རང་མཚན་བུམ་པ་གོ་གི་རེད་ཟེར་བའི་སྐད་ཆ་དེ། དེ་འདྲའི་ལམ་སྲོལ་ལུགས་སྲོལ་འདྲ་བོ་རྩ་ནས་དགོས་ཀྱི་མི་འདུག་ཞེས་ཟེར་རོ་ལོ་ཟེར། ལོ་ཟེར་ན། མ་རམ་དེ་མ་རངས་པའི་ཚིག་རེད། ད་ཁོས་ལབ་ལབ་ཀྱི་བདེན་བདེན་གྱི་མ་རེད་དེ། ཁོས་ལབ་བསྡད་ཀྱི་འདུག་ཞེས་པའི་དོན་དག་རེད། ཟེར་ཡང་མི་བདེན་ཞེས་པའི་དོན་དག་རེད། ལོ་གྲགས་ཟེར་སོང་མ་རངས་ཚིག་ཟེར་མ་རངས་པའི་ཚིག་རེད། མ་རངས་ཟེར་ན་མ་དགའ་བའི་ཚིག་རེད། མ་རངས་ཟེར་ན་མ་དགའ་བའི་ཚིག་མ་དགའ་བའི་ཚིག་བེད་སྤྱོད་བྱེད་དུས་ཟེར་གྱི་འདུག་ད་ཟེར་ལབ་རེད་བ། དེ་ནི་ང་ཚོ་ནམ་རྒྱུན་ལག་ལེན་ཟེར་ལོ་དེ་ཞེ་དྲག་བེད་སྤྱོད། ཐ་སྙད་སྐབས་སུ་ཞེ་དྲག་ཡོང་གི་མ་རེད། དོན་དག་ད་རང་ལོ་གྲགས་ཟེར་སོང་། གྲགས་དེ་ས་མེད་སྐྱོ་དེ་རེད། དེ་ནི་དེ་ལྟར་གྲག་གོ་ཟེར་ལབ་ན། དེ་ཡང་དེ་ལྟར་གྲག་གོ་ལབ་ན་དེ་ཡང་མ་དགའ་བའི་ཚིག་རེད། ཨ་ནི་ཟེར་རོ་ཟེར་ན་མ་དགའ་བའི་ཚིག་ལོ་ཟེར་ན་མ་དགའ་བའི་ཚིག་རེད། དེ་རེད་བ། བྱས་ཙང་འཆད་བྱེད་འབྲེལ་པས་གོ་བ་ལ་སྟེ། དོན་ལྟོ་ལྡིར་བ་དེ་གི་མིང་བུམ་པ་ཟེར་བཏགས་བཞག་པ་ན་ད་ག་རང་གིས་གོ་བ་ཟེར། དེ་ནི་དོན་རང་མཚན་གྱི་བུམ་པ་ཐོབ་ཀྱི་ཡོད་རེད། དེ་འདི་འགྲིག་གི་ཡོད་རེད། དེ་འགྲིག་གི་ཡོད་རེད་མ་གཏོགས། དེ་ནི་ལས་སླ་པོ་དེ་འགྲིག་གི་ཡོད་རེད། དཀའ་ལས་ཁག་པོ་འཁྲུལ་པའི་འབྲེལ་བ་མི་དགོས་ལོ་སྟེ། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་བུམ་པ་ཟེར་མིང་བཏགས་ཤེས་པ་ཡིན་ན་དོན་རང་མཚན་གྱི་བུམ་པ་ཐོབ་ཀྱི་རེད་ཟེར་བའི་སྐད་ཆ་དེ་དགོས་ཀྱི་མ་རེད་ཞེས་ཟེར་རོ་ལོ་ཟེར་གྱི་རེད། ད་དེ་རེད། བོད་རྣམས་ན་རེ། ད་དེ་བོད་པ་དེ་ཚོ་རེད། འགྲེལ་བ་བཤད་པ་ནི། བོད་རྣམས་ན་རེ། འཆད་བྱེད་ཀྱི་འབྲེལ་པས་གོ་བས་འཁྲུལ་པའི་འབྲེལ་བ་མི་ཅི་བྱ་སྟེ་ཟེར་བ་རེད། འཆད་བྱེད་ཀྱི་འབྲེལ་པས་གོ་བས་ཏེ། དོན་འདི། དོན་སྟོན་འདིར་བ་དེའི་མིང་བུམ་པ་ཟེར་བཏགས་བཞག་པ་ཡིན་ན་ད་ག་རང་གིས་དོན་རང་མཚན་གྱི་བུམ་པ་གོ་ཐུབ་ཀྱི་ཡོད་པ་ཡིན་དུས་འཁྲུལ་པའི་འབྲེལ་བ་ཅི་བྱ་ཟེར། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་བུམ་པ་ཟེར་མིང་བཏགས་རྒྱུ་ཨ་ནི་བཏགས་ཡག་གི་དེ་ནི་རྣམ་གཞག་འདྲ་པོ་དེ་ག་རེ་ག་རེ་བྱེད་དགོས་རེད། དེ་དགོས་ཀྱི་མ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། དེ་ནས་ལན་ཞིག་ཏུ་རྩ་བ་དང་འགྲེལ་པ་གཉིས་ལས་རྩ་བ། དེ་ནས་དེ་རུ་རྩ་བ་བཤད་པ་རེད། རང་མཚན་ལྟར་ན་དོན་སྤྱི་དང་གཉིས་པོ་གཅིག་ཏུ་འཁྲུལ་བ་སྟེ་གསུམ་པོ་གང་ལ་འཆད་བྱེད་ཀྱང་འཁྲུལ་བ་མེད་ནས་འདའ་བར་ཟེར་བ་དང་། རང་མཚན་ཟེར། རང་མཚན་ལ་མིང་བཏགས་ན་ཡང་མུ་སྟེགས་པ་ལ་བརྗོད་པའི་སྐྱོན་ཡོད་རེད། དོན་རང་མཚན་ཁོ་ན་ལ་ཨ་ནི་མིང་བཏགས་ན་མུ་སྟེགས་པ་ལ་བརྗོད་པའི་སྐྱོན་ཡོད་རེད། དེ་ནས་དོན་སྤྱི་ཁོ་ན་ལ་དེ་ནས་མིང་བཏགས་པ་ཡིན་ན་ནི་དེ་ནས་བོད་པ་དེ་ཚོ་དང་མ་གུ་རུ་བ་ལ་བརྗོད་པའི་སྐྱོན་ཡོད་རེད། དེ་ནས་གཉིས་པོ་གཅིག་ཏུ་འཁྲུལ་བ་ད་ཡང་ན་འདུག་སེ་རེད། ག་སོ་རེད། ད་མིང་བཏགས་སྟངས་མིང་བཏགས་ས་གསུམ་ཡོད་རེད་ཟེར། དོན་རང་མཚན་ཁོ་ན། རང་མཚན་ད་མིང་བཏགས་ས་གསུམ་ཡོད་རེད་ཟེར། དོན་རང་མཚན་ཁོ་ན། དོན་སྤྱི་ཁོ་ན། གཉིས་པོ་གཅིག་ཏུ་འཁྲུལ་བ། སྣང་བཏགས་གཅིག་ཏུ་འཁྲུལ་བ་དང་མིང་བཏགས་ས་གསུམ་ཡོད་རེད་ཟེར། གསུམ་པོ་གང་ལ་འཆད་ཀྱང་གསུམ་པོ་ག་བ་ལ་མིང་བཏགས་པ་ཡིན་ན་ཡང་འཁྲུལ་བ་མེད་ན། སྣང་བཏགས་གཅིག་ཏུ་འཁྲུལ་བ་དེ་མེད་ན་འདའ་མི་འབྱུང་། མིང་བཏགས་ཐུབ་ཀྱི་མ་རེད་ཟེར་བ་རེད། དང་པོ་མིང་བཏགས་ས་གསུམ་བཤད་པ་རེད། མིང་བཏགས་ས་དང་པོ་དོན་རང་མཚན་ཁོ་ན། མིང་བཏགས་ས་གཉིས་པ་དོན་སྤྱི་ཁོ་ན། མིང་བཏགས་ས་གསུམ་པ་སྣང་བཏགས་གཅིག་ཏུ་འཁྲུལ་བ་དེ་གསུམ་ཡོད་རེད་ཟེར། གསུམ་པོ་གང་ལ་བརྡ་བྱེད་ཀྱང་། ད་གསུམ་པོ་ག་བ་ལ་མིང་བཏགས་པ་ཡིན་ན་ཡང་འཁྲུལ་བ་མེད་ན། སྣང་བཏགས་གཅིག་འཁྲུལ་དེ་མེད་ན་ཨེ་ནི་བརྡ་མི་བརྡ་བཏགས་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་ན་ནི་ཁྱེད་རང་གདམ་ག་རྒྱོབ་ཟེར། ཁྱེད་རང་གིས་འཆད་བྱེད་འབྲེལ་པ་ཟེར་ཏེ། འཆད་བྱེད་འབྲེལ་པ་ཟེར་ན་ག་གི་རེད་ཟེར་བ་རེད། འགྲེལ་པ་རྒྱབ་ཟེར་བ་རེད། འཆད་བྱེད་ཀྱི་འབྲེལ་པ་ཟེར་གོ་ངོ་མ་འདི་རེད། འཆད་བྱེད་ཀྱི་འབྲེལ་པ་ཟེར་ན། དེ་ནས་དོན་འདིའི་མིང་འདི་ཡིན་ཞེས་བཏགས་ཤེས་པ་ཙམ་ལ་འཆད་བྱེད་ཀྱི་འབྲེལ་པ་ཟེར་གྱི་ཡོད་རེད། ད་དེ་ད་ཁྱེད་རང་གི་ག་བ་རེད། དེ་ཁྱེད་རང་གདམ་ག་རྒྱོབ་ཟེར་བ་རེད། ད་གཉིས་པ་རྩ་བ། འཆད་བྱེད་ཀྱི་འབྲེལ་པ་དེ་ཅི་ཡིན་ཟེར་ན། འཆད་བྱེད་ཀྱི་འབྲེལ་པ་ཟེར་ག་རེ་དོན་དག་ག་རེ་རེད་ཟེར་བ་རེད། འགྲེལ་པ་རེད། འཆད་བྱེད་ཀྱི་འབྲེལ་པ་དེ་ཅི་ཡིན་ཟེར་ན། འཆད་བྱེད་ཀྱི་འབྲེལ་པ་ཟེར་བ་དེ་དོན་དག་ག་རེ་རེད་ཟེར་བ་རེད། དེ་ནས་ད་དྲི་བ་དང་པོ་ལྟར་དུ། འཆད་བྱེད་ཀྱི་འབྲེལ་པ་ཟེར་ན། རང་མཚན་ལ་བརྡ་བྱེད་ན་ཟེར་བ་དེ། རང་མཚན་ཁོ་ན་ལ་མིང་བཏགས་པ་དེ་ཡིན་ལབ་པ་ཡིན་ན། མུ་སྟེགས་ཅན་ལ་བརྗོད་པའི་སྐྱོན་འབྱུང་ཟེར། ད་མུ་སྟེགས་པ་ལ་བརྗོད་པའི་སྐྱོན་ཐམས་ཅད་ཁྱེད་རང་ལ་ཡོང་གི་རེད་ཟེར་བ་རེད། ད་དང་པོ་འཆད་བྱེད་ཀྱི་འབྲེལ་པ་དེ་ཅི་ཡིན་ཟེར་ན། འཆད་བྱེད་ཀྱི་འབྲེལ་པ་ཟེར་བའི་དོན་དག་ག་རེ་རེད་ཟེར་ལབ་པ་རེད། དེ་ནས་ཁོས་ལན་དང་པོ་དུ། ཁྱེད་རང་ལན་དང་པོ་འདི་སྤྲད་མདོག་ཁ་པོ་རེད་ཟེར། རང་མཚན་ལ་བརྡ་བྱེད་ཅེ་ན། དེ་ནི་རང་མཚན་ཁོ་ན་ལ་མིང་བཏགས་པ་དེ་ལ་འཆད་བྱེད་ཀྱི་འབྲེལ་པ་ཟེར་གྱི་ཡོད་པ་ཡིན་ན། དེ་ནི་མུ་སྟེགས་ཅན་ལ་བརྗོད་པའི་སྐྱོན་བྱུང་ཟེར། དེ་ནི་ཁྱེད་རང་ལ་མུ་སྟེགས་པ་ལ་བརྗོད་པའི་སྐྱོན་ཐམས་ཅད་ཁྱེད་རང་ལ་ཡོང་གི་རེད་ཟེར་བ་རེད། ཡང་འཆད་བྱེད་ཀྱི་འབྲེལ་པ་ཟེར་ན་དོན་སྤྱི་ལ་བརྡ་བྱེད་ཅེ་ན། དོན་སྤྱི་ཁོ་ན་ལ་མིང་བཏགས་པ་ཞེས་ལ་དོན་སྤྱི་ཁོ་ན་ལ་མིང་བཏགས་པ་དེ་ལ་ཟེར་གྱི་ཡོད་པ་ཡིན་ན། ཉན་ཐོས་ལ་བརྗོད་པའི་སྐྱོན་བརྗོད་ཅིང་། ཨ་ནི་ཉན་ཐོས་མ་གུ་རུ་བ་ལ་བརྗོད་པའི་སྐྱོན་ཚོ་ཡོང་གི་རེད་ཟེར་བ་རེད། ད་ཁྱེད་རང་ག་གི་ཡིན་པ་ཟེར་བ་རེད། ད་དེ་ནི། དོན་སྤྱི་དང་དོན་རང་མཚན་གཅིག་ཏུ་འཁྲུལ་བ་ལ་བརྡ་བྱེད་ན་སྟེ། ཡང་ཁྱེད་རང་གི་འཆད་བྱེད་ཀྱི་འབྲེལ་བ་ཟེར་ན་སྣང་བཏགས་གཅིག་ཏུ་འཁྲུལ་བ་ལ་མིང་བཏགས་པ་དེ་ལ་ཟེར་གྱི་ཡོད་པ་ཡིན་ན་ནི། ཁོ་བོ་ཅག་གི་འདོད་པ་སྒྲུབ། དེ་ང་ཚོའི་འདོད་པ་དེ་རུ་ང་ཚོའི་འདོད་པ་དེ་རེད་ཤག་ཟེར། ང་ཚོའི་འདོད་པ་དེ་རེད་ཤག་ཟེར་བ་རེད། ད་འདི་བར་མཚམས་བཅད་དགོས་རེད་བ། ཨ་ནི་འཆད་བྱེད་ཀྱི་འབྲེལ་བ་དེ་ཅི་ཡིན་ཟེར་ན་མཚམས་གཅིག་བཅད། རང་མཚན་ལ་བརྡ་བྱེད་བྱས་ན་མུ་སྟེགས་ཅན་ལ་བརྗོད་པའི་སྐྱོན་བྱུང་ལ་ཟེར་ན་མཚམས་གཅིག་བཅད། དོན་སྤྱི་ལ་བརྡ་བྱེད་ད་འདི་འདྲ་བྱས་ནས་འཆད་བྱེད་ཀྱི་འབྲེལ་བ་དེ་ཅི་ཡིན་ཟེར་ན་མཚམས་དང་པོར་བཅད། རང་མཚན་ལ་བརྡ་བྱེད་བྱས་ན་ད་མཚམས་གཉིས་པ་ལ་བཅད། མུ་སྟེགས་ཅན་ལ་བརྗོད་པའི་སྐྱོན་བྱུང་ལ་ཟེར་ན་མཚམས་གཅིག་བཅད། ད་གསུམ་ཕྱིན་པ་རེད། དོན་སྤྱི་ལ་བརྡ་བྱེད་བྱས་ན་བཞི་པ་བཅད། མཚམས་བཞི་པ། ཉན་ཐོས་ལ་བརྗོད་པའི་སྐྱོན་མཚམས་ལྔ་པ་བཅད། དེ་ནས། དོན་སྤྱི་དང་རང་མཚན་གཅིག་ཏུ་འཁྲུལ་བ་བརྡ་བྱེད་བྱས་ན་མཚམས་དྲུག་པ་བཅད། ཁོ་བོ་ཅག་གི་འདོད་པ་སྒྲུབ་ཟེར་ན་མཚམས་བདུན་པ་བཅད་པ་རེད། ད་འདི་བར་དུ་འདི་རེད། དེ་ནས་ག་སོ་རེད། འདི་བར་དུ་རང་མཚན་དེ་ནས་དོན་སྤྱི་དང་གཉིས་པོ་གཅིག་ཏུ་འཁྲུལ་པ་སྟེ་ཞེས་བར་གྱི་འགྲེལ་པ་རེད། ད་དེ་མན་ཆད་དེ་ནས་དཔེ་གང་ལྟར་ཡང་འཁྲུལ་པའི་བརྡ་བྱེད་ཀྱི་འབྲེལ་པ་མི་འཁྲུལ་ཡིན་ནོ་ཟེར་ཏེ་དེ། གསུམ་པོ་གང་ལ་དེ་བྱེད་ཅིང་། འཁྲུལ་པ་མེད་ན་བརྡ་མི་འགྱུར་ཟེར་འགྲེལ་པ་རེད། ད་ཡིན་དུས་དེ་ནས་བརྡ་བྱེད་ཀྱི་འབྲེལ་པ་དེ་ཅི་ཡིན་ཟེར་ན། ཁྱེད་རང་གིས་བརྡ་བྱེད་འབྲེལ་པ་ཟེར་ཚིག་གི་བེད་སྤྱོད་བྱེད་ཀྱི་འདུག་འདིའི་དོན་དག་ག་རེ་རེད་ཟེར་བ་རེད། དེ་འདི་ལ་ང་ཚོ་དྲི་བ་གསུམ་བཏང་གི་རེད། དེ་ནས་འཆད་བྱེད་ཀྱི་འབྲེལ་པ་ཟེར་བ་དེ། རང་མཚན་ཁོ་ན་ལ་མིང་བཏགས་པ་དེ་ལ་ཟེར་གྱི་ཡོད་དམ། འཆད་བྱེད་ཀྱི་འབྲེལ་པ་ཟེར་བ་དེ་དོན་སྤྱི་ཁོ་ན་ལ་མིང་བཏགས་པ་དེ་ལ་ཟེར་གྱི་ཡོད་དམ། འཆད་བྱེད་ཀྱི་འབྲེལ་པ་ཟེར་མཁན་དེ་སྣང་བཏགས་གཅིག་ཏུ་གྲུབ་པ་ལ་མིང་བཏགས་པ་དེ་ལ་ཟེར་གྱི་ཡོད་ཟེར་དྲི་བ་གསུམ་བཏང་གི་ཡིན་ཟེར་བ་རེད། དེ་ནང་ནས་དྲི་བ་དང་པོ་ལྟར་དུ་རང་མཚན་ལ་བརྡ་བྱེད་བྱས་ན་སྟེ། དྲི་བ་དང་པོ་ལྟར་དུ་ང་ཚོའི་ལུགས་ཀྱི་འཆད་བྱེད་ཀྱི་འབྲེལ་པ་ཟེར་མཁན་དེ། དོན་རང་མཚན་ཁོ་ན་ལ་མིང་བཏགས་པ་དེ་ལ་ཟེར་གྱི་ཡོད་ལབ་པ་ཡིན་ན། དེ་ནི་ཁྱེད་རང་མ་བྱུང་ཚར་རེད། དེ་འདྲ་ཡིན་ན་མུ་སྟེགས་བྱེད་ལ་འཇུག་པའི་སྐྱོན་བྱུང་ལ། དེ་ཁྱེད་རང་ལ་མུ་སྟེགས་བྱེད་ལ་འཇུག་པའི་སྐྱོན་དུ་ཏག་ཏག་ཁྱེད་རང་སྟེང་ལ་བབས་ཀྱི་རེད་ཟེར་བ་རེད། ཨ་ནི་དྲི་བ་གཉིས་པ་ལྟར་དུ། དོན་སྤྱི་ལ་བརྡ་བྱེད་བྱས་ན་སྟེ། ང་ཚོའི་ལུགས་ལ་འཆད་བྱེད་ཀྱི་འབྲེལ་པ་ཟེར་མཁན་དེ་དོན་སྤྱི་ཁོ་ན་ལ་མིང་བཏགས་པ་དེ་ལ་ཟེར་གྱི་ཡོད་ཟེར་བ་ཡིན་ན། དེ་ཡང་ཁྱེད་རང་ལ་སྐྱོན་ཡོད་རེད། ཉན་ཐོས་ལ་བརྗོད་པའི་སྐྱོན་བརྗོད་ཅིང་། ཁྱེད་རང་ལ་ཉན་ཐོས་མང་བཀུར་བ་ལ་བརྗོད་པའི་སྐྱོན་དུ་ཏག་ཏག་ཁྱེད་རང་ལ་བབས་ཀྱི་རེད་ཟེར་བ་རེད། དེ་ནས་དོན་སྤྱི་དང་རང་མཚན་ལ་གཅིག་ཏུ་གྲུབ་བརྡ་བྱེད་བྱས་ན་སྟེ། དེ་དྲི་བ་གསུམ་པ་ལྟར་དུ། འཆད་བྱེད་འབྲེལ་པ་ཟེར་མཁན་དེ་སྣང་བཏགས་གཅིག་ཏུ་གྲུབ་པ་ལ་མིང་བཏགས་པ་དེ་ཟེར་གྱི་ཡོད་པ་ཡིན་ན། ཁོ་བོ་ཅག་གི་འདོད་པ་འགྲུབ། དེ་ནི་ང་ཚོའི་འདོད་པ་ད་ག་རང་རེད། དེ་ང་གཉིས་བར་དུ་རྩོད་པ་ག་རེ་རྒྱབ་དགོས་ཀྱི་ཡོད་རེད་ཟེར། རྩོད་པ་རྒྱབ་དགོས་དོན་མི་འདུག་ཨ་ཟེར་བ་རེད། དེ་ཡིན་དུས་དཔེ། གང་ལྟར་ཡང་མ་འཁྲུལ་བའི་བརྡ་བྱེད་ཀྱི་འབྲེལ་བ་མི་འཁྲུལ་ལོ་སྟེ། རྒྱུ་མཚན་དེ་འདྲ་ཡིན་ཙང་། ཨ་ནི། དྲི་བ་དང་པོ་ལྟར་ལན་བཏབ་ན་ཡང་ཁྱེད་རང་ལ་མ་འགྲིག་པ་ཡོད་པ། གཉིས་པ་ལྟར་ལན་བཏབ་ན་ཡང་ཁྱེད་རང་ལ་མ་འགྲིག་པ་ཡོད་པ། གསུམ་པ་ལྟར་ལན་སྤྲད་ན་ང་ཚོའི་འདོད་པ་ཡིན་དུས་ཁྱེད་རང་གི་འདོད་པ་མི་ཁེངས་པ་ཡིན་དུས། འཆད་བྱེད་ཀྱི་འབྲེལ་པ་ཟེར་མཁན་དེ་ཁྱེད་རང་གིས་ད་ག་སེ་རྣམ་རྟོག་གིས་བཟོས་བཞག་རྒྱུ་རེད་འདུག་ཟེར་བ་རེད། དཔེ་གང་ལྟར་ཡང་མ་འཁྲུལ་བའི་བརྡ་བྱེད་ཀྱི་འབྲེལ་བ་མི་འཁྲུལ་ཡིན་ནོ་ཟེར་ནས། ད་རྒྱུ་མཚན་དེ་འདྲ་ཡིན་ཙང་། དྲི་བ་གསུམ་པོ། དེ་ནས་མིང་བཏགས་ས་གསུམ་པོ་གང་ལྟར་ཡང་ཟེར། དེ་ནས་མིང་བཏགས་ས་གསུམ་པོ་གང་ལྟར་ཡང་མ་འཁྲུལ་བའི་བརྡ་བྱེད་བྱེད་པ་ཟེར་ན། སྣང་བཏགས་གཅིག་ཏུ་འཁྲུལ་མི་དགོས་པ་ལ་མིང་བཏགས་པ་དེ་ལ་ཟེར་དགོས། མ་འཁྲུལ་བའི་བརྡ་བྱེད་ཀྱི་འབྲེལ་པ་ཟེར་ན། སྣང་བཏགས་གཅིག་ཏུ་འཁྲུལ་མི་དགོས་པ་ལ་མིང་བཏགས་པ་དེ་ལ་ཟེར་གྱི་ཡོད་རེད། དེ་ནས་ད་གང་ལྟར་ཡང་ད། གང་ལྟར་ཡང་དེ་ནས། དྲི་བ་གསུམ་པོ་གང་ལྟར་ཡང་། མིང་བཏགས་ས་གསུམ་པོ་གང་ལྟར་ཡང་ཁྱེད་རང་གིས་སྣང་བཏགས་གཅིག་ཏུ་འཁྲུལ་མི་དགོས་པའི་སྒོ་ནས་མིང་བཏགས་ཀྱི་ཡོད་ཟེར་བ་འདི་མི་འཁྲུལ་ཟེར་ན། དེ་ནི་ཁྱེད་རང་གིས་རྣམ་རྟོག་འཁྲུལ་བས་བཟོས་བཞག་པ་ཙམ་མ་གཏོགས་འདི་ལ་ཁུངས་མི་འདུག་ཟེར་བ་རེད། ད་འདི་ལ་མ་འཁྲུལ་བའི་འཆད་བྱེད་ཀྱི་འབྲེལ་བ་ཟེར་ན། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་མིང་བཏགས་མི་དགོས་པ་དེ་ལ། དེ་ནི་མ་འཁྲུལ་བའི་འཆད་བྱེད་ཀྱི་འབྲེལ་བ་ཟེར་བ་རེད། ང་ཚོ་འཁྲུལ་བའི་འཆད་བྱེད་ཀྱི་འབྲེལ་བ་རེད། ཁོས་མ་འཁྲུལ་བའི་འཆད་བྱེད་ཀྱི་འབྲེལ་བ་རེད། མ་འཁྲུལ་བའི་འཆད་བྱེད་ཀྱི་འབྲེལ་བ་ཟེར་མཁན་དེ་ད་སྡེ་བདུན་མདོ་དང་བཅས་པ་ལ་མི་འདུག་ཁྱོད་རང་བཟོས་ཀྱོག་རེད་ཤག་ཟེར་བ་རེད། ད་ཡིན་དུས་གང་ལྟར་ཡང་མ་འཁྲུལ་བའི་འཆད་བྱེད་ཀྱི་འབྲེལ་བ་མི་འཁྲུལ་ཡིན་ནོ་ཟེར། ད་དྲི་བ་གསུམ་པོ། མིང་བཏགས་ས་གསུམ་པོ་གང་ལྟར་ཡང་ཟེར་བ་རེད། གང་ལྟར་ཡང་། མིང་བཏགས་ས་གསུམ་པོ་གང་ལྟར་ཡང་། མ་འཁྲུལ་བའི་འཆད་བྱེད་འབྲེལ་བ་ཟེར་ན། སྣང་བཏགས་གཅིག་ཏུ་འཁྲུལ་མི་དགོས་པར་མིང་བཏགས་རྒྱུ་ཟེར་བ་དེ་མི་འཁྲུལ་ཟེར་ན། ཁྱེད་རང་གི་རྣམ་རྟོག་གིས་བཟོས་བཞག་རྒྱུ་རེད་མ་གཏོགས། ཨ་ནི་སྡེ་བདུན་མདོ་དང་བཅས་པའི་ནང་ཁུངས་ཡོད་མཁན་ཅིག་རེད་མི་འདུག་ཟེར་བ་རེད། ད་ཡང་ཁོས་དྲི་བ་ཞིག་བཏང་བ་རེད། འོ་ན་ཁྱེད་རང་བརྡ་བྱེད་བྱེད་པ་མ་ཡིན་ནམ་ཟེར། ཡང་ཁོས་དྲི་བ་ཅིག་བཏང་རེད། འོ་ན་ཁྱེད་རང་བརྡ་བྱེད་བྱེད་པ་མ་ཡིན་ནམ་ཟེར་ན། ཁྱོད་རང་མིང་བཏགས་ཀྱི་མེད་པས་ཟེར་བ་རེད། འོ་ན་ཁྱེད་རང་ད་ཧ་གོ་སོང་ཟེར་བ་རེད། དེ་ནས་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་མིང་བཏགས་ཡ་དེ་རྩ་བ་རང་ནས་འགྲིག་མི་འདུག་ཟེར་ཁྱེད་རང་བཤད་ཀྱི་འདུག་ཟེར་བ་རེད། ད་ལྟ་དེ་འོ་ན་ཟེར་ན། ཁོ་ཧ་གོ་ཡ་འདི་རེད། མ་འཁྲུལ་བའི་འཆད་བྱེད་ཀྱི་འབྲེལ་བ་མི་འཁྲུལ་ཡིན་ཟེར་བ་དེ་ཧ་གོ་རེད། ཧ་གོ་ཡ་འདི་གོ་རེད། འོ་ན་ཟེར་དུས། མ་འཁྲུལ་བའི་འཆད་བྱེད་ཀྱི་འབྲེལ་བ་མི་འཁྲུལ་ཡིན་ནོ་ཟེར་ཧ་གོ་སོང་ཟེར། ཁྱེད་རང་གིས་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་དེ་ནས་མིང་། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་དེ་ནས་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་མིང་བཏགས་མི་དགོས་ཟེར་བ་དེ། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་མིང་བཏགས་པ་དེ་དེ་ནས་མི་འཁྲུལ་རེད་ཟེར་བ་དེ་ཧ་གོ་སོང་ཟེར་བ་རེད། འོ་ན་ཟེར་དུས་ད་མ་འཁྲུལ་པའི་འཆད་བྱེད་ཀྱི་འབྲེལ་བ་རེད་བ། ང་ཚོས་དེ་འཁྲུལ་པའི་འཆད་བྱེད་ཀྱི་འབྲེལ་བ་རེད། སྣང་བཏགས་གཅིག་ཏུ་འཁྲུལ་ནས་མིང་བཏགས་ཀྱི་ཡོད་རེད། ཁོས་སྣང་བཏགས་གཅིག་ཏུ་མ་འཁྲུལ་བར་མིང་བཏགས་ཀྱི་ཡོད་རེད། དེ་ལ་མ་འཁྲུལ་བའི་འཆད་བྱེད་ཀྱི་འབྲེལ་བ་ཟེར་བ། མདོར་ན་འཆད་བྱེད་ཀྱི་འབྲེལ་བ་ཟེར་ན་མིང་བཏགས་པ་དེ་དོན་དེ་ལ་མིང་བཏགས་པ་དེ་རེད། འཆད་བྱེད་ཀྱི་འབྲེལ་བ། ད་ཁོས་དེ་མ་འཁྲུལ་བའི་འཆད་བྱེད་འབྲེལ་བ་ཡིན་ཟེར་ཏེ། སྣང་བཏགས་གཅིག་ཏུ་མ་འཁྲུལ་བར་དེ་ནི་དོན་དེ་ལ་མིང་དེ་བཏགས་པ་ལ་དེ་ནི་མ་འཁྲུལ་བའི་འཆད་བྱེད་འབྲེལ་བ་ཟེར་གྱི་རེད། ང་རང་ཚོ་སྣང་བཏགས་གཅིག་ཏུ་འཁྲུལ་བའི་སྒོ་ནས་དོན་དེ་ལ་མིང་དེ་བཏགས་པ་དེ་འཁྲུལ་བའི་འཆད་བྱེད་འབྲེལ་བ་ཟེར་གྱི་རེད། ད་འོ་ན་ཟེར་དུས་དེ་ནི་མ་འཁྲུལ་བའི་འཆད་བྱེད་འབྲེལ་བ་དེ་སྡེ་བདུན་མདོ་དང་བཅས་པ་ན་མེད་པ་ཡོད་མ་རེད་ཟེར་ཁྱེད་རང་ལབ་པ་དེ་ཧ་གོ་སོང་ཟེར་བ་རེད། ད་ཡིན་ངས་དྲི་བ་བཏང་གི། འོ་ན་ཁྱེད་རང་བརྡ་ཆད་བྱེད་པ་མ་ཡིན་ནམ། འོ་ན་ཁྱེད་རང་དོན་དེ་ལ་མིང་འདི་རེད་ཟེར་མིང་དེ་འདྲ་ཙམ་བཏགས་ཀྱི་མེད་པས་ཟེར་བ་རེད། འོ་ན་ཁྱེད་རང་བརྡ་ཆད་བྱེད་པ་མ་ཡིན་ནམ། འོ་ན་ཁྱེད་རང་དོན་ལྟོ་ལྡིར་བ་དེ་ལ་མིང་བུམ་པ་ཟེར་གྱི་ཡོད་རེད། དེ་འདྲའི་མིང་དེ་འདྲ་རྩ་ནས་བཏགས་ཀྱི་མེད་པས་བཏགས་ཀྱི་མེད་པས་ཟེར་ལབ་པ་རེད། དེ་ནས་དྲི་བ་བཏང་པ་རེད། འདི་ལ་ལན་བཤད་དུས་མཚམས་སྦྱོར་བཤད་པ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱོར་རེད། བྱེད་མོད། ང་ཚོས་དོན་དེ་ལ་མིང་འདི་རེད་ཟེར་མིང་བཏགས་ཀྱི་ཡོད། ད་བཏགས་ཀྱི་ཡོད་ཟེར་བ་རེད། མཚམས་སྦྱོར་རེད། ད་གཉིས་པ་རྩ་བ་ནི། འདི་ནི་རང་མཚན་གཟུགས་བརྙན་གཉིས། འཁྲུལ་དུ་གཅིག་ཏུ་ཞུགས་པའི་ཕྱིར། རྒད་པོ་རྣམས་ཀྱིས་བརྡ་དེ་ཕྱིར། འཁྲུལ་ནས་དོན་ལ་འཇུག་པར་འགྱུར་ཞེས་པ་སྟེ། ཡིན་ན་ཡང་འདི་ནི་རང་ལུགས་ཀྱི་སྐབས་འདིར། དོན་འདི་ལ་མིང་འདི་ཡིན་ཟེར་བཏགས་བཏགས་ཀྱི་ཡོད་རེད་དེ། རང་མཚན་གཟུགས་བརྙན་གཉིས། གཅིག་ཏུ་འཁྲུལ་དུ་ཞུགས་པའི་ཕྱིར་ཟེར་ན། དེ་ནི་བག་ཆགས་ཀྱིས་སྣང་བཏགས་གཅིག་ཏུ་འཁྲུལ་བཅུག། དེ་ནི་མིང་བཏགས་མཁན་ཁོས་ཀྱིས་སྣང་བཏགས་གཅིག་ཏུ་འཁྲུལ་བའི་སྒོ་ནས་མིང་བཏགས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་འདིར་རང་ལུགས་ཀྱི་སྐབས་འདིར་ནི་རང་མཚན་གཟུགས་བརྙན་གཉིས་གཅིག་ཏུ་འཁྲུལ་དུ་ཞུགས་པའི་ཕྱིར་ཏེ། བག་ཆགས་ཀྱིས་སྣང་བཏགས་གཅིག་ཏུ་འཁྲུལ་བཅུག། འཁྲུལ་བཅུག་ནས་རྒན་པོ་རྣམས་ཀྱིས་བརྡ་ཆད་བྱས། ཨ་ནི་མིང་བཏགས་མཁན་རྣམས་ཀྱིས་སྣང་བཏགས་གཅིག་ཏུ་འཁྲུལ་བའི་སྒོ་ནས་མིང་བཏགས། དེ་ནས་རྗེས་མ་ལག་ལེན་གྱི་སྐབས་སུ་ཡང་འཁྲུལ་ནས་སྣང་བཏགས་གཅིག་ཏུ་འཁྲུལ་བའི་སྒོ་ནས་ཨ་ནི་དོན་རང་མཚན་ལ་འཇུག་པར་གྱུར་པ་རེད། དེ་ཡིན་དུས་ང་ཚོས་དེ་འདྲ་བྱེད་ཀྱི་རེད་མ་གཏོགས་ཁྱེད་རང་ནས་བྱེད་ཀྱི་མ་རེད་ཟེར། ད་ཁོའི་དྲི་བ་འདི་རེད། འོ་ན་ཁྱེད་རང་བརྡ་ཆད་བྱེད་པ་མ་ཡིན་ནམ་ཟེར། འོ་ན་ཁྱེད་རང་དོན་འདི་ལ་མིང་འདི་རེད་ཟེར་ནས་དེ་འདྲའི་མིང་བཏགས་ཡག་གི་ལས་ཀ་དེ་འདྲ་བྱེད་ཀྱི་མེད་པས་ཟེར་དགོས་རེད། ཨ་ནི་ལན་བཤད་དུས་མཚམས་སྦྱོར་བཤད་པ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ལས་དང་པོ་མཚམས་སྦྱོར་རེད། བྱེད་མོད་ཀྱི། འོ་ད་ང་ཚོས་དོན་འདི་ལ་མིང་འདི་ཡིན་ཟེར་ནས་མིང་བཏགས་ཡག་གི་ལས་ཀ་དེ་འདྲ་ཏན་ཏན་བྱེད་ཀྱི་ཡོད་ཟེར་དགོས་རེད། དེ་ནས་རྩ་བ་མཚམས་སྦྱོར། ད་གཉིས་པ་རྩ་བ། འདི་ནི་རང་མཚན་གཟུགས་བརྙན་གཉིས། གཅིག་ཏུ་འཁྲུལ་དུ་ཞུགས་པའི་ཕྱིར་ཏེ། ང་རང་ཚོའི་རང་ལུགས་ཀྱི་སྐབས་འདིར། འདི་ནི་ང་རང་ཚོ་རང་ལུགས་ཀྱི་སྐབས་འདིར། རང་མཚན་གཟུགས་བརྙན་གཅིག་ཏུ་འཁྲུལ་དུ་ཞུགས་པའི་ཕྱིར་ཏེ། བག་ཆགས་ཀྱིས་སྣང་བཏགས་གཅིག་ཏུ་འཁྲུལ་བཅུག། སྣང་བཏགས་གཅིག་ཏུ་འཁྲུལ་བཅུག་ནས་རྒན་པོ་རྣམས་ཀྱིས་བརྡ་ཆད་བྱས་རེད་ཟེར་ན། མིང་དང་པོ་བཏགས་མཁན་རྣམས་ཀྱིས་སྣང་བཏགས་གཅིག་ཏུ་འཁྲུལ་བའི་མིང་བཏགས། རྗེས་མ་ལག་ལེན་གྱི་སྐབས་སུ་ཡང་སོ་སོའི་སྐྱེ་བོ་རྣམས་སྣང་བཏགས་གཅིག་ཏུ་འཁྲུལ་ནས་དོན་རང་མཚན་ལ་འཇུག་པར་གྱུར་པ་རེད་ཟེར་བ། རྩ་བ་བཤད། དེ་ནས་འགྲེལ་པ་བཤད་པ་ནི། སྒྱུ་མའི་མཁན་པོ་དག་འཇིག་རྟེན་པ་དོན་ལ་གཞུག་པར་བྱ་བའི་ཕྱིར་སྔགས་ཀྱིས་འཁྲུལ་དུ་གཞུག་པ་ལྟར་ཏེ། དེ་ནས་སྒྱུ་མ་སྟོན་མཁན་དེ་ཚོ་སོ་སོའི་སྐྱེ་བོ་རྣམས་ལྟད་མོ་ལྟ་ཡའི་ཆེད་དུ་དང་པོ་སྔགས་བརྒྱབ་ནས་ཁོ་ཚོའི་མིག་དེ་འཁྲུལ་བཅུག་གི་ཡོད་རེད། སྒྱུ་མ་མཁན་དེ་ཚོ་གིས་སྔགས་བརྒྱབ་ནས་ལྟད་མོ་ལྟ་མཁན་གྱི་མིག་དེ་ཚོ་འཁྲུལ་བཅུག་ནས་དེ་ནས་སྒྱུ་མ་ལ་ལྟད་མོ་ལྟ་བཅུག་གི་ཡོད་རེད། དཔེ་དེ་ནང་བཞིན་ཟེར་བ་རེད། དོན་སྤྱི་དང་རང་མཚན་གཅིག་ཏུ་བསྲེས་ནས་བརྡ་ཆད་ཀྱི་སྔགས་ཀྱིས་འཁྲུལ་དུ་བཅུག་སྟེ། དེ་ནས་སྐྱེ་བ་ཐོག་མེད་ནས་ཡོད་པའི་བག་ཆགས་ཁོས་དང་པོར་དེ་ནས་སྣང་བཏགས་གཅིག་ཏུ་འཁྲུལ་བཅུག་གི་ཡོད་རེད། དཔེར་ན། དེ་སྔགས་ཀྱིས་ཟེར་ན་བག་ཆགས་དེ་སྔགས་དང་འདྲ་བ་རེད། སྔགས་དང་རིག་སྔགས་དང་སྒྱུ་མ་མཁན་གྱི་རིག་སྔགས་དང་འདྲ་བའི་ཐོག་མེད་ཀྱི་བག་ཆགས་ཀྱིས་ཨ་ནི་སོ་སོའི་སྐྱེ་བོ་ཐམས་ཅད་སྣང་བཏགས་གཅིག་ཏུ་འཁྲུལ་བཅུག་གི་ཡོད་རེད། སྣང་བཏགས་གཅིག་ཏུ་འཁྲུལ་བཅུག་པ་ལྟར་དུ་ཨ་ནི་མིང་བཏགས་མཁན་རྣམས་ཀྱིས་དེ་ནི་སྣང་བཏགས་གཅིག་ཏུ་འཁྲུལ་ནས་མིང་བཏགས་ཀྱི་ཡོད་རེད་ད། དེ་ལྟར་འཁྲུལ་པའི་སྟོབས་ཀྱིས་ཟེར་ན། ད་བདག་མེད་རྒན་པོ་དེ་སྣང་བཏགས་གཅིག་ཏུ་འཁྲུལ་མིང་བཏགས་པ་དེ་ལྟར་འཁྲུལ་པའི་སྟོབས་ཀྱིས་ཟེར་ན། སོ་སོའི་སྐྱེ་བོ་རྣམས་རྗེས་མ་ལག་ལེན་བྱེད་པའི་སྐབས་སུ་ཡང་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་དེ་ནི་དོན་རང་མཚན་བླང་ག་ལ་འགྲོ་བ་དང་དོན་རང་མཚན་དོར་བ་མི་ལེན་པར་འགྲོ་བ་ལ་སོགས་ལས་ཀ་བྱེད་ཀྱི་རེད་ཟེར། ད་འདི་འདྲའི་བྱེད་སྟངས་དེ་ཚུ་རོལ་མཐོང་བ་རྣམས་ཀྱི་རྣམ་པར་ཐར་པ་ཡིན་ནོ་ཟེར་དུས། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་དོན་རང་མཚན་ལེན་ག་ལ་འགྲོ་བ་དང་དོན་རང་མཚན་ལེན་ག་ལ་མི་འགྲོ་བ་དེ་འདྲའི་ལས་བྱེད་པ་དེ་སོ་སོའི་སྐྱེ་བོའི་གི་དེ་ནི་རྣམ་ཐར་འདྲ་བ་ཡིན། སོ་སོའི་སྐྱེ་བོའི་སྐོར་རེད་ཟེར་བ་རེད། མདོར་ན། སྒྱུ་མ་མཁན་པོ་དག་འཇིག་རྟེན་དོན་ལ་གཞུག་པའི་ ཕྱིར་སྔགས་ཀྱི་འཁྲུལ་དུ་ཞུགས་ལ་འཁྲུལ་དུ་འཇུག་པ་ལྟར་ཏེ། སྒྱུ་མ་མཁན་གྱིས་དེ་ནས་སོ་སོ་སྐྱེ་བོ་དེ་ཚོ་ལྟད་མོ་ལྟ་ཡ་ལྟད་མོ་ལྟ་ཡ་ལ་མགོ་འཁོར་ཡའི་ཆེད་དུ་དང་པོར་དེ་ནས་སྔགས་བརྒྱབ་ནས་ལྟད་མོ་ལྟ་མཁན་དེ་མིག་དེ་འཁྲུལ་བཅུག་ནས་དེ་ནས་ཁོས་ཀྱི་སྒྱུ་མ་དེ་ལ་ལྟད་མོ་ལྟ་ཡ་མགོ་འཁོར་འགྲོ་བ་རེད། དཔེ་དེ་ལྟར་དུ། དོན་སྤྱི་དང་རང་མཚན་གཉིས་བསྲེས་ནས་བརྡ་བྱེད་ཀྱི་སྔགས་ཀྱིས་འཁྲུལ་དུ་བཅུག་པ་ལྟར་ཏེ། སྐྱེ་བ་ཐོག་མ་མེད་པར་ཡོད་པའི་བག་ཆགས་ཀྱི་སྣང་བཏགས་གཅིག་ཏུ་འཁྲུལ་བཅུག་ཡོད། འཁྲུལ་བཅུག་ནས་ཨ་ནི་བརྡ་མི་རྒན་པོས་ཨ་ནི་སྣང་བཏགས་གཅིག་ཏུ་འཁྲུལ་ནས་མིང་བཏགས་ཀྱི་ཡོད་རེད། དེ་ལྟར་འཁྲུལ་པའི་སྟོབས་ཀྱིས། བརྡ་མི་རྒན་པོ་དེ་སྣང་བཏགས་གཅིག་ཏུ་འཁྲུལ་ནས་མིང་བཏགས་པ་དེ་ལྟར། དེ་ནས་རྗེས་མ་ལག་ལེན་བྱེད་པའི་སྐབས་སུ་ཡང་སོ་སོ་སྐྱེ་བོ་ཐམས་ཅད་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་དོན་རང་མཚན་བླང་བ་དང་དོར་བ། ཨ་ནི་བུམ་པ་རང་མཚན་ལན་འགའ་ལ་འགྲོ་བ་དང་བུམ་པ་རང་མཚན་ལན་འགའ་ལ་མི་འགྲོ་བ་ལ་སོགས་པ་བྱེད་ཀྱི་ཡོད་རེད་ཟེར་བ། ད་ཚུ་རོལ་མཐོང་བ་རྣམས་ལྟར་ཡིན་ནོ་ཟེར་ན་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་དོན་རང་མཚན་ལན་འགའ་ལ་འགྲོ་བ། སྣང་བཏགས་གཅིག་ཏུ་དོན་རང་མཚན་ལན་འགའ་ལ་མི་འགྲོ་བ་ལ་སོགས་པའི་ཨ་ནི་ལས་ཀ་བྱེད་ཀྱི་བྱེད་སྟངས་འདྲ་པོ་དེ་ཨ་ནི་སོ་སོ་སྐྱེ་བོ་དེ་ཚོ་གི་ཨ་ནི་རྣམ་ཐར་འདྲ་བོ་རེད། སོ་སོ་སྐྱེ་བོའི་དེ་ནི་ད་གཤིས་ཀ་འདྲ་བོ་རེད། སོ་སོ་སྐྱེ་བོའི་སྐོར་འདྲ་བོ་ཡིན་ནོ་ཟེར་བ་རེད། ལགས་སོ།